རྣམ་པ་ཐམས་ཅད་མཁྱེན་པའི་ལམ་བཤད་པའི་སྐབས་སུ། དགོས་འབྲེལ་གྱི་དགོས་པ་བཤད་པ། དེ་ལ་མཐའ་དཔྱད་པ། དེ་ནས་དགོས་སོགས་ཆོས་བཞིའི་ངོ་བོ་ལ་མཐའ་དཔྱད་པ། དེ་ནས་སྐབས་འདིར་བསྟན་གྱི་ཆོས་བཞིའི་ཆོས་ངོས་བཟུང་བ་དང་རྩ་བའི་ས་བཅད་གསུམ་ཡོད་པའི་ནང་ནས་དང་པོ་གོང་སོང་ནས་གཉིས་པ། དགོས་སོགས་ཆོས་བཞིའི་ངོ་བོ་ལ་དཔྱད་པ་ནི། རྣམ་པ་ཐམས་ཅད་མཁྱེན་པའི་ལམ་ཞེས་པའི་སྐབས་སུ། མངོན་རྟོགས་རྒྱན་གྱི་བརྗོད་བྱ་དགོས་པ་ཉིང་དགོས་འབྲེལ་བ་དེ་ཚོ་ཤེས་དགོས་རེད། ད་འདི་ལ་མཐའ་དཔྱད་པ་ལ་ཨ་ནི་གཞན་ལུགས་མཚན་ཉིད་བཞག་སྟངས་མ་འགྲིག་པ། རང་ལུགས་མཚན་ཉིད་བཞག་པ་གཉིས་ཡོད་པའི་ནང་ན་དང་པོ་ཁ་ཅིག་ཟེར་དུས། ཁ་ཅིག་གིས་འདི་འདྲ་ལབ་འདུག་དེ་ནས་དགོས་སོགས་ཆོས་བཞིའི་མཚན་ཉིད་ལ། བསྟན་བཅོས་མངོན་རྟོགས་རྒྱན་གྱིས་གཏན་ལ་དབབ་པར་བྱ་བ་ཟེར་དུས། མངོན་རྟོགས་རྒྱན་གྱིས་ཤེས་པར་བྱ་བ་ཟེར་དགོས་རེད། མངོན་རྟོགས་རྒྱན་གྱིས་ཤེས་པར་བྱ་བ་ཟེར་ན་མངོན་རྟོགས་རྒྱན་གྱིས་ཤེས་ཡ་དེ་ལ་ཟེར་དགོས་རེད་བ། བྱས་ཙང་མངོན་རྟོགས་རྒྱན་གྱིས་གཏན་ལ་དབབ་པར་བྱ་བ་སྟེ། མངོན་རྟོགས་རྒྱན་གྱིས་ཤེས་པར་བྱ་བ། མངོན་རྟོགས་རྒྱན་གྱིས་བརྗོད་པར་བྱ་བ་ལབ་ནའི་འགྲིག་རེད། ཡང་ན་མངོན་རྟོགས་རྒྱན་གྱིས་ཤེས་ཡ་དེ། མངོན་རྟོགས་རྒྱན་གྱི་བརྗོད་བྱའི་མཚན་ཉིད་ཡིན་བཞག་པ་ལ་ཟེར། འདི་མཁས་པ་ཅིག་བཞག་རེད་དེ་མ་འགྲིག་པ་ཡོད་མ་རེད། དེ་ཡིན་ན་ཡང་ཁ་ཤས་རྟགས་གསལ་དེ་འདྲ་བཏང་གི་འདུག་ཟེར་གོ་རེད། ད་འདི་རང་ལུགས་དང་མཐུན་པ་འདྲ་བོ་རེད། མངོན་རྟོགས་རྒྱན་གྱིས་གཏན་ལ་དབབ་པར་བྱ་བ་ཟེར་ན། མངོན་རྟོགས་རྒྱན་གྱིས་ཤེས་པར་བྱ་བ་ཟེར་གོ་རེད། ཨ་ནི་མངོན་རྟོགས་རྒྱན་གྱིས་བརྗོད་པར་བྱ་བ་ད་གིན་སྔོན་ལ་ཞུས་པ་ནང་བཞིན་རེད། དེ་རེད་དེ་ཁ་ཤས་ཀྱིས་དེ་འགྲིག་མི་འདུག་ཟེར་རྟགས་གསལ་བཏང་གི་འདུག་ཟེར། དེ་འདྲས་བཞག་པ་ལ་ཁ་ཅིག་འོ་ན་ཐེག་ཆེན་སེམས་བསྐྱེད་ཆོས་ཅན། མངོན་རྟོགས་རྒྱན་གྱིས་གཏན་ལ་དབབ་པར་བྱ་བ་ཡིན་པ་དེར་ཐལ། མཚོན་བྱ་རྒྱན་གྱི་མངོན་རྟོགས་རྒྱན་གྱི་བརྗོད་བྱ་ཡིན་པ་དེའི་ཕྱིར། ད་ཁོའི་བསམ་བློ་གཏོང་སྟངས་འདྲ་པོ་དེ། ད་དེ་ནི་ཐེག་ཆེན་སེམས་བསྐྱེད་དེ་མངོན་རྟོགས་རྒྱན་གྱིས་ཤེས་ཡ་རེད་འདུག་དེ་ཡིན་ན་དེ་ནི་ཐེག་ཆེན་སེམས་བསྐྱེད་སྟོན་པའི་གཞུང་དེ་མངོན་རྟོགས་རྒྱན་ཆགས་འགྲོ་གི་འདུག་བསམ་ནས་རྟགས་གསལ་བཏང་གི་ཡོད་རེད། དེ་ཁྱབ་པ་ཡོད་མ་རེད། བྱས་ཙང་ཐེག་ཆེན་སེམས་བསྐྱེད་ཆོས་ཅན། མངོན་རྟོགས་རྒྱན་གྱིས་གཏན་ལ་དབབ་པར་བྱ་བ་ཡིན་པ་དེར་ཐལ། མཚོན་བྱ་མངོན་རྟོགས་རྒྱན་གྱི་བརྗོད་བྱ་ཡིན་པ་དེའི་ཕྱིར་ཏེ། ཨ་ནི་ཐེག་ཆེན་སྒྲུབ་པའི་དམིགས་པ་ཟེར་དུས་སེམས་བསྐྱེད་དེ་ཐེག་ཆེན་སྒྲུབ་པའི་དམིགས་པ་སྟེ་ཡུལ་ཡིན་པའི་ཕྱིར་ཟེར་བ་ཡོད། དེ་རེད། འདོད་ཟེར་བ་ཡིན་ན་ཟེར་དུས་མངོན་རྟོགས་རྒྱན་གྱིས་གཏན་ལ་དབབ་པར་བྱ་བ་ཡིན་པ་དེར་ཐལ་ཟེར་བ་ལ་འདོད་ཟེར་བ་ཡིན་ན། ད་སྐྱོན་འདི་འདུག་ཟེར་བ་རེད། འོ་ན་སེམས་བསྐྱེད་པ་ནི་གཞན་དོན་བྱེད་ཞེས་པའི་གཞུང་འདི་མངོན་རྟོགས་རྒྱན་ཡིན་པར་ཐལ། ཐེག་པ་ཆེན་པོའི་སེམས་བསྐྱེད་དེ་མངོན་རྟོགས་རྒྱན་གྱིས་གཏན་ལ་དབབ་པར་བྱ་བ་ཡིན་པར་འདོད་པ་དེའི་ཕྱིར་ཟེར། ད་སྐྱོན་འདུག་བསམ་པར་ཁོ་གིས། མངོན་རྟོགས་རྒྱན་གྱིས་ཤེས་པར་བྱ་བ་དེ་ཆོས་བརྗོད་བྱ་གི་མཚན་ཉིད་བཞག་ན། སེམས་བསྐྱེད་སྟོན་པའི་གཞུང་དེ་མངོན་རྟོགས་རྒྱན་ཆགས་འགྲོ་འདུག་བསམ་པ་རེད། ད་འདི་ལ་ཁྱབ་པ་ཡོད་མ་རེད་གསུངས། འདི་ནི་ཁྱབ་པ་ཡོད་འདོད་པ་དེའི་ཕྱིར་ཟེར། འདི་ལ་དེ་ནི་སེམས་བསྐྱེད་དེ་མངོན་རྟོགས་རྒྱན་གྱིས་གཏན་ལ་དབབ་པར་བྱ་བ་ཡིན་པར་ཁས་བླངས་ན་ཡང་། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཞེས་པའི་གཞུང་དེ་མངོན་རྟོགས་རྒྱན་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ད་འདིར་ཁོ་རང་གིས་ཁྱབ་ཀྱི་འདུག་བསམ་པ་རེད་བ། མངོན་རྟོགས་རྒྱན་གྱིས་གཏན་ལ་དབབ་པར་བྱ་བ་དེ་ཡིན་ན། དེ་ནི་མངོན་རྟོགས་རྒྱན་གྱི་བརྗོད་བྱ་ཡིན་པས་ཁྱབ་ན། ཐེག་པ་ཆེན་པོའི་སེམས་བསྐྱེད་དེ་མངོན་རྟོགས་རྒྱན་གྱི་བརྗོད་བྱ་རེད། ཨ་ནི་ཐེག་ཆེན་སེམས་བསྐྱེད་སྟོན་པའི་གཞུང་སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཟེར་ཏེ་མངོན་རྟོགས་རྒྱན་ཆགས་འགྲོ་འདུག་ཟེར་བ་རེད། དེ་ཆགས་ཀྱི་མ་རེད་ཟེར་བ་རེད། ཐེག་པ་ཆེན་པོའི་སེམས་བསྐྱེད་དེ་མངོན་རྟོགས་རྒྱན་གྱིས་གཏན་ལ་དབབ་པར་བྱ་བ་ཡིན་ན་ཡང་། སེམས་བསྐྱེད་པ་ནི་གཞན་དོན་ཕྱིར་ཞེས་པའི་གཞུང་དེ་མངོན་རྟོགས་རྒྱན་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། དེ་རེད་བ། དེ་རེད། དེ་འདྲའི་གལ་སྲིད་ཡིན་ན་དེ་ནི་ལྷས་བྱིན་གྱི་རྒྱན་དེ་ལྷས་བྱིན་ཆགས་འགྲོ་གི་ཡོད་རེད། དེ་རྒྱན་གྱི་བརྗོད་བྱ་རེད་དེ་རྒྱན་ཡིན་པའི་ཁྱབ་པ་ཡོད་མ་རེད། དེ་གལ་སྲིད་ཡིན་ན་དེ་ནི་རྒྱན་གྱི་དེར་རྒྱན་གྱི་བརྗོད་བྱ་ཡིན་ན་རྒྱན་ཡིན་པའི་ཁྱབ་པ་ཡོད་མ་རེད། གལ་སྲིད་ཁྱབ་ན་ལྷས་བྱིན་གྱི་རྣ་རྒྱན་ལྷས་བྱིན་ཆགས་འགྲོ་གི་རེད་ཟེར་བ་རེད། བྱས་ཙང་ཐལ་འགྱུར་ཐ་མ་དེ་ལ་ད་མ་ཁྱབ་ཟེར་ལན་རེད། ཁྱེད་རང་དེར་མ་ཁྱབ་རེད། གལ་སྲིད་ཁྱབ་ན་དེ་ནི་ལྷས་བྱིན་གྱི་རྣ་བ་དེ། ལྷས་བྱིན་གྱི་རྣ་བ་དེ་ལྷས་བྱིན་འོ་རེད། ལྷས་བྱིན་གྱི་རྣ་བ་དེ་ འདི་རེད་བ། དེ་དང་གི་འདིར་མ་ཁྱབ་ཟེར་ཏེ་འདི་རེད་བ། མ་ཁྱབ་ཟེར་ཏེ། མངོན་རྟོགས་རྒྱན་གྱི་བཤད་ཡ་ཡིན་ན་མངོན་རྟོགས་རྒྱན་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར་བ། དཔེར་ན་དེ་ནས་ལྷས་བྱིན་གྱི་རྣ་རྒྱན་དེ་ལྷས་བྱིན་གྱི་རྒྱན་རེད་དེ། དེ་ནས་རྣ་རྒྱན་དེ་ལྷས་བྱིན་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ད་དོན་དག་འདི་འགྲོ་གི་རེད། ང་རང་ཚོ་མངོན་རྟོགས་སེམས་བསྐྱེད་དེ་མངོན་རྟོགས་རྒྱན་གྱི་བརྗོད་བྱ་ཡིན་ན་ཡང་། སེམས་བསྐྱེད་སྟོན་པའི་གཞུང་དེ་མངོན་རྟོགས་རྒྱན་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར་གི་རེད། དཔེར་ན། དེ་ནས་ལྷས་བྱིན་གྱི་རྣ་བ། དེ་རྣ་རྒྱན་དེ། ག་རེ་ཟེར་རེད། རྣ་རྒྱན་དེ་ལྷས་བྱིན་གྱི་རྣ་བའི་རྒྱན་ཡིན་ན་ཡང་། དེ་ནས་ལྷས་བྱིན་གྱི་རྣ་རྒྱན་དེ་ལྷས་བྱིན་ཡིན་པའི་ཁྱབ་པ་ཡོད་མ་རེད་ཟེར་གི་རེད། དེ་རེད། གལ་སྲིད་ཁྱེད་རང་གིས་ཐལ་འགྱུར་ཕྱི་མ་དེ་ལ་ཁྱབ་པ་ཁས་བླངས་ན། འོ་ན་ལྷས་བྱིན་གྱི་རྣ་བ་དེ་ལྷས་བྱིན་ཡིན་པར་ཐལ། ལྷས་བྱིན་གྱི་རྣ་རྒྱན་དེ་ལྷས་བྱིན་གྱི་རྒྱན་ཡིན་པའི་ཕྱིར་རྟགས་ཁྱབ་ཁས་ཟེར་གི་རེད། འོ་འདི་འདྲ་ཆགས་ཀྱི་རེད་ཟེར་གི་རེད། མདོར་ན་མཚན་ཉིད་དང་པོ་དེ་ལ་སྐྱོན་མེད་པ་རེད། རང་ལུགས་དང་གཅིག་པ་རང་རེད། འོ་ད་དེ་རེད། ཡིན་ན་ཡང་ཁ་ཅིག་སྐྱོན་འདི་བཏང་གི་འདུག་ཟེར་གི་རེད། ད་འདི་བསམ་བློ་ཅིག་བཏང་དགོས་ཀྱི་རེད། མདོར་ན་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ཏེ། མངོན་རྟོགས་རྒྱན་ཡིན་དང་མ་ཡིན་ཟེར་དུས། དེ་མངོན་རྟོགས་རྒྱན་མ་ཡིན་ལབ་དགོས་ཀྱི་རེད། མགོ་ནས་མགོ་བར་དུ་མངོན་རྟོགས་རྒྱན་ཡིན་དགོས་མ་གཏོགས། རེ་རེ་བཞིན་དུ་བྱས་ནས་མངོན་རྟོགས་རྒྱན་རྙེད་ཡས་མེད་པ་རེད། དེ་མངོན་རྟོགས་རྒྱན་མ་ཡིན་ཟེར་དགོས་རེད་ད། ཡིན་ན་ཡང་མངོན་རྟོགས་རྒྱན་གྱིས་ཤེས་པར་བྱ་བ་ཡིན་ཟེར་དགོས་རེད། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་བ་དེ་མངོན་རྟོགས་རྒྱན་མ་ཡིན་ན་ཡང་། དེ་ནས་སེམས་བསྐྱེད་དེ་མངོན་རྟོགས་རྒྱན་གྱིས་ཤེས་པར་བྱ་བ་ཡིན་ཟེར་དགོས་རེད། ཨོ་དེ་རེད། ཡང་ཁ་ཅིག་རྒྱན་གྱི་དགོས་པའི་མཚན་ཉིད་ད། རྣམ་པ་ཐམས་ཅད་མཁྱེན་ཉིད་ལམ། སྟོན་པས་འདི་ལས་བཤད་པ་གང་ཞེས་པའི་མངོན་རྟོགས་རྒྱན་གྱི་དགོས་པའི་མཚན་ཉིད་ལ་འདི་འདྲ་ཟེར་གྱི་འདུག་ཟེར། རྒྱན་ལ་ཐོས་བསམ་བྱེད་པ་ལ་བརྟེན་ནས་ཟེར་དུས། མངོན་རྟོགས་རྒྱན་ལ་སློབ་སྦྱོང་བྱེད་པ་ལ་བརྟེན་ནས་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོའི་དོན་བདེ་བླག་སྟེ་དཀའ་ལས་མེད་པར་ཧ་གོ་བ་དེ་ལ་ཟེར་གྱི་རེད་ཟེར། རྒྱན་ལ་ཐོས་བསམ་བྱེད་པ་ལ་བརྟེན་ནས་བདེ་བླག་ཏུ་རྟོགས་པ། ཨ་ནི་མངོན་རྟོགས་རྒྱན་ལ་དང་པོར་སློབ་སྦྱོང་བྱེད། དེ་ནས་སློབ་སྦྱོང་བྱས་པའི་གྲུབ་འབྲས་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་དོན་ཚང་མ། དེ་ནས་དཀའ་ལས་མེད་པར་ལས་སླ་པོ་བྱས་ནས་ཧ་གོ་བ་དེ། དེ་ནི་མངོན་རྟོགས་རྒྱན་གྱི་དགོས་པའི་མཚན་ཉིད་ཡིན་ཟེར་དགོས་རེད། ད་འདི་ཏོག་ཙམ་མ་འགྲིག་པ་རེད། དེ་ནས་སེང་གེ་བཟང་པོའི་སྟེང་དུ་མཚན་ཉིད་དེ་ཞུགས་འགྲོ་གི་ཡོད་རེད། དེ་ནི་ཁྱབ་ཆེ་བ་འདྲ་བོ་ཅིག་རེད་བ། དེ་རེད། དེ་ནི་དེ་རྟོགས་ཡང་ཁ་ཤས་འདི་ལབ་འདུག་དེ་རྟོགས་པའི་རྟོགས་པ། དེ་རྟོགས་པའི་རྟོགས་པ་ཟེར་ཏེ། དེ་ནས་དེ་མ་བྱུང་བ་རེད། རྟོགས་པ་ཟེར་ཏེ་མ་བྱུང་བ་རེད། མངོན་རྟོགས་རྒྱན་ལ་སློབ་སྦྱོང་བྱས། དེ་ནས་གྲུབ་འབྲས་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་དོན་ཧ་གོ་བའི་ཤེས་རབ་དེ། དེ་ནི་མངོན་རྟོགས་རྒྱན་གྱི་དགོས་པ་ཡིན། དགོས་པའི་མཚན་ཉིད་ཡིན་སོ། རྟོགས་པའི་རྟོགས་པ་ཧ་གོ་བའི་ཤེས་རབ་ཟེར་དགོས་རེད་བ། དེ་ནི་མངོན་རྟོགས་རྒྱན་ལ་དང་པོར་སློབ་སྦྱོང་བྱས། དེའི་རྐྱེན་པས་ཤེར་ཕྱིན་གྱི་མདོའི་དོན་ཆ་ཚང་ཧ་གོ་བའི་ཤེས་རབ་དེ་ཨ་ནི་མངོན་རྟོགས་རྒྱན་གྱི་ཨ་ནི་དགོས་པའི་མཚན་ཉིད་ཡིན་ཟེར་དགོས་རེད། ཡང་འདི་ཀྱང་ད་འདི་རྟོགས་པ་ཟེར་དེ་གི་མ་འགྲིག་པ་ཆགས་པ་རེད། རྒྱན་ལ་བརྟེན་ནས་གནས་སྐབས་སུ་ཐོབ་པའི་ཟེར་དེ། མངོན་རྟོགས་རྒྱན་ལ་བརྟེན་ནས་གནས་སྐབས་གཅིག་རིང་ལ། གནས་སྐབས་ཟེར་ན་དེ་ནས་གནས་སྐབས་ཟེར་དུས་དེ་རེད་བ། ག་སུ་རེད། འབྲས་བུ་ཕ་གི་ད་གནས་སྐབས་ཟེར་དུས་དེ་ནས་འབྲས་བུ་མ་ཐོབ་པའི་སྔོན་ལ་ཟེར་བའི་དོན་དག་འདྲ་བོ་རེད། གནས་སྐབས་ཟེར་དེ། བྱས་ཙང་མངོན་རྟོགས་རྒྱན་ལ་བརྟེན་ནས་གནས་སྐབས་ཏེ། འབྲས་བུ་ཆོས་སྐུ་མ་ཐོབ་སྔོན་དུ་བྱུང་བའི་ཡོན་ཏན་དེ་ལ་དེ་ནི་རྒྱན་གྱི་དགོས་པ་ཟེར་གྱི་ཡིན་ཟེར། དགོས་པའི་མཚན་ཉིད་ཟེར་གྱི་ཡིན་ཟེར་བ་རེད། རྒྱན་ལ་བརྟེན་ནས་ཟེར་དུས་མངོན་རྟོགས་རྒྱན་ལ་བརྟེན། ད་མངོན་རྟོགས་རྒྱན་ལ་ཐོས་བསམ་སྒོམ་གསུམ་བྱས་ནས། གནས་སྐབས་ཐོབ་པའི་ཡོན་ཏན་ཟེར་ན་དེ་ནི་འབྲས་བུ་ཆོས་སྐུ་མ་ཐོབ་སྔོན་དུ་བྱུང་བའི་ཡོན་ཏན་དེ་ཚོ་དེ་ནི་མངོན་རྟོགས་རྒྱན་གྱི་དགོས་པ་ཡིན་ཟེར་བ་རེད། ད་འདི་ལ་གནས་སྐབས་ཟེར་ཏེ་མ་ལབ་ན་དེ་ནི་འགྲིག་གི་ཡོད་རེད། རྒྱན་ལ་བརྟེན་ནས་ཐོབ་པའི་ཡོན་ཏན་ལབ་ན་འགྲིག་གི་ཡོད་རེད། ཁོའི་གནས་སྐབས་དེ་མ་བྱུང་བ་རེད། ད་དེ་འདྲའི་མཚན་ཉིད་གསུམ་བཞག་མཁན་ནང་ན་དང་པོ། རྒྱན་ལ་ཐོས་བསམ་བྱས་པ་ལ་བརྟེན་ནས་མདོ་དོན་བདེ་བླག་ཏུ་རྟོགས་པ་ཟེར་མཁན་དེ་ལ། སློབ་དཔོན་སེང་གེ་བཟང་པོ་ཆོས་ཅན། མངོན་རྟོགས་རྒྱན་གྱི་དགོས་པ་ཡིན་པ་དེར་ཐལ། མངོན་རྟོགས་རྒྱན་གྱི་དགོས་པ་ཡིན་པ་དེར་ཐལ། ཁྱོད་རང་གི་མཚན་ཉིད་རྒྱན་ལ་ཐོས་བསམ་བྱས་པ་ལ་བརྟེན་ནས་མདོ་དོན་བདེ་བླག་ཏུ་རྟོགས་པ་ཟེར་མཁན་དེ་སེང་གེ་བཟང་པོ་ཡིན་པའི་ཕྱིར། རེད། སེང་གེ་བཟང་པོ་གིས་དེ་ནས་མངོན་རྟོགས་རྒྱན་ལ་སློབ་སྦྱོང་བྱས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་དོན་ཆ་ཚང་བ་ཅིག་དཀའ་ལས་མེད་པར་ལས་སླ་པོ་བྱས་ནས་ཧ་གོ་གི་ཡོད་རེད། བྱས་ཙང་སེང་གེ་བཟང་པོ་ཆགས་འགྲོ་གི་རེད་ཟེར་བ་རེད། དེ་རེད་ད། དེ་ནས་གཉིས་པ། དེ་ནས་རྒྱན་ལ་ཐོས་བསམ་བྱས་པ་ལ་བརྟེན་ནས་མདོ་དོན་བདེ་བླག་ཏུ་རྟོགས་པའི་རྟོགས་པ་ཟེར་མཁན་དེ་བྱས་པ་རེད། འོ་ན། རྒྱན་ལ་ཐོས་བསམ་བྱས་པ་ལ་བརྟེན་ནས་ཐོབ་པའི་འགོག་བདེན་ཟེར། ད་དེ་རེད། རྒྱན་ལ་ཐོས་བསམ་བྱས་པ་ལ་བརྟེན་ནས་ཟེར། མངོན་རྟོགས་རྒྱན་ལ་སློབ་སྦྱོང་བྱས་པ་ལ་བརྟེན་ནས་ཐོབ་པའི་འགོག་བདེན་ཟེར་ན་ད་འགོག་པའི་བདེན་པ་རེད། འགོག་བདེན་དེ་ཆོས་ཅན། རྒྱན་ལ་ཐོས་བསམ་བྱས་པ་ལ་བརྟེན་ནས་མདོ་དོན་བདེ་བླག་ཏུ་རྟོགས་པའི་རྟོགས་པ་ཡིན་པ་དེར་ཐལ། མཚོན་བྱ་རྒྱན་གྱི་དགོས་པ་ཡིན་པ་དེའི་ཕྱིར། འདོད་ན། ན་ནི་འགོག་བདེན་ཆོས་ཅན། དེ་ནི། འགོག་བདེན་ཆོས་ཅན་ཤེས་རབ་ཡིན་པར་ཐལ། རྟོགས་པ་ཡིན་པར་ཁས་བླངས་པའི་ཕྱིར་ཏེ། ཨ་ནི་དགོས་པའི་མཚན་ཉིད་ལ་ཁྱེད་རང་དེ་ལྟར་བཞག་པའི་ཕྱིར་ཟེར་བ་རེད། རྟོགས་པའི་རྟོགས་པ་ཟེར་ན་ཧ་གོ་བའི་ཤེས་རབ་ཟེར་དགོས་རེད་བ། དེ་ནི་ད་འགོག་བདེན་དེ་ཤེས་རབ་རྩ་ནས་མ་རེད། བྱས་ཙང་ཡིན་ན་ཡང་དེ་འགོག་བདེན་དེ་དགོས་པ་རེད། མངོན་རྟོགས་རྒྱན་ལ་ཐོས་བསམ་བྱས་པ་ལ་བརྟེན་ནས་བྱུང་བའི་དགོས་པ་ཅིག་རེད། འགོག་བདེན་དེ་ཡང་དགོས་པ་རེད། དགོས་པ་ཡིན་ན་ཡང་དགོས་པ་ཡིན་ཚད་ཐམས་ཅད་ཤེས་རབ་ཡིན་པས་ཁྱབ་པ་ཡོད་མེད། ཤེས་རབ་ཡིན་པས་ཁྱབ་པ་ཡོད་མ་རེད། ད་མཚན་ཉིད་དང་པོ་དེ་སེང་གེ་བཟང་པོའི་སྟེང་དུ་འགྲོ་ནས་སྐྱོན་ཤོར་སོང་བ་རེད། གཉིས་པ་དེ་འགོག་བདེན་གྱི་སྟེང་དུ་ལྡོག་སོང་བ་རེད། ད་འདི་ག་ལ་མི་སྲིད་པའི་སྐྱོན་འདྲ་པོ་ཅིག་ག་རེ་ཟེར་ན་དེ་རྟོགས་པའི་རྟོགས་པ་ཟེར་མཁན་དེ་འགོག་བདེན་གྱི་སྟེང་དུ་ལྡོག་ཡོང་དགོས་རེད། འགོག་བདེན་སྟེང་དུ་མི་སྲིད་པ་རེད། བྱས་ཙང་མི་སྲིད་པའི་སྐྱོན་འདྲ་པོ་ཆགས་སོང་བ་རེད། དེ་ནི་རྒྱན་ལ་ཐོས་བསམ་བྱས་པ་ལ་བརྟེན་ནས་ཐོབ་པའམ་བྱུང་བའི་འགོག་བདེན་ཆོས་ཅན་ཟེར་བ་རེད། དེ་ནས་རྒྱན་ལ་ཐོས་བསམ་བྱས་པ་ལ་བརྟེན་ནས་མདོ་དོན་བདེ་བླག་རྟོགས་པའི་རྟོགས་པ་ཡིན་པ་དེར་ཐལ། མཚོན་བྱ་རྒྱན་གྱི་དགོས་པ་ཡིན་པ་དེའི་ཕྱིར། འདོད་ན། འགོག་བདེན་ཆོས་ཅན་ཤེས་རབ་ཡིན་པར་ཐལ། དེ་ནི་འདོད་པ་དེའི་ཕྱིར་ཟེར་བ་རེད། དེ་མ་བྱུང་བ་རེད། ད་གསུམ་པ། རྒྱན་ལ་བརྟེན་ནས་གནས་སྐབས་ཐོབ་པའི་ཡོན་ཏན་ཟེར། གནས་སྐབས་ཟེར་ཚིག་དེ་མ་བྱུང་བ་རེད། འོ་ན། ག་རེ་ཟེར་ན། དགོས་པ་ཉིང་དགོས་གཉིས་ཀར་དགོས་པ་ཡིན་པར་ཁས་ལེན་དགོས་རེད། དགོས་པ་ཡིན་ནའི་རེད། ཉིང་དགོས་ཡིན་ནའི་རེད། མངོན་རྟོགས་རྒྱན་གྱི་དགོས་པ་ཡིན་པར་ཁས་ལེན་དགོས་རེད། མཚན་ཉིད་བཅད་མཚམས་མ་འགྲིག་པ་རེད། ཨ་ནི་རྒྱན་ལ་ཐོས་བསམ་བྱས་པ་ལ་བརྟེན་ནས་ཐོབ་པའི་རྣམ་མཁྱེན་ཆོས་ཅན་ཟེར་དགོས་རེད། རྒྱན་ལ་ཐོས་བསམ་བྱས་པ་ཟེར། མངོན་རྟོགས་རྒྱན་ལ་སློབ་སྦྱོང་བྱས་ནས་བྱུང་བའི་ཨ་ནི་རྣམ་མཁྱེན་ཆོས་ཅན། རྒྱན་ལ་བརྟེན་ནས་ཐོབ་པའི་གནས་སྐབས་ཀྱི་ཡོན་ཏན་ཡིན་པ་དེར་ཐལ། མཚོན་བྱ་རྒྱན་གྱི་དགོས་པ་ཡིན་པ་དེའི་ཕྱིར་ཟེར་དགོས་རེད། རྟགས་མ་གྲུབ། མཚོན་བྱ་རྒྱན་གྱི་དགོས་པ་རྟགས་མ་གྲུབ་ཟེར་ན། དེ་ཆོས་ཅན་ཟེར་ན། རྒྱན་ལ་ཐོས་བསམ་བྱས་པ་ལ་བརྟེན་ནས་ཐོབ་པའི་རྣམ་མཁྱེན་ཆོས་ཅན། མངོན་རྟོགས་རྒྱན་གྱི་དགོས་པ་ཡིན་པ་དེར་ཐལ། མངོན་རྟོགས་རྒྱན་གྱི་མཐར་ཐུག་གི་དགོས་པ་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་དེ་ཡིན་དུས། ཉིང་དགོས་དང་དགོས་པ་གཉིས་ཀར་དགོས་པ་ཡིན་པར་ཁས་ལེན་དགོས་རེད། བྱས་ཙང་དགོས་པ་ལ་འདིའི་གནས་སྐབས་ཟེར་དེ་མ་འགྲིག་པ་ཆགས་རེད། བྱས་ཙང་ད་མཚན་ཉིད་གསུམ་དེ་ཚིག་གི་བཅད་མཚམས་འདྲ་པོ་ཅིག་ཁོས་ཟེར་དུས། དེ་ནས། རྒྱན་ཟེར་ན་ག་སོ་རེད། རྒྱན་ལ་སློབ་སྦྱོང་བྱས། འབྲས་བུ་ཆོས་སྐུ་མ་ཐོབ་སྔོན་དུ་བྱུང་བའི་ཡོན་ཏན་དེ། ཨ་ནི་རྒྱན་གྱི་དགོས་པའི་མཚན་ཉིད་ཡིན་ཟེར་དགོས་རེད། ད་འདི་ཡིན་ན་དེ་ནི་རྣམ་མཁྱེན་སྟེང་དུ་ལྡོག་འགྲོ་གི་ཡོད་རེད་ད། བྱས་ཙང་དེ་རེད་བ། ཨ་ནི་འདི་ལ་ལན་ཁོ་གིས་ང་ཚོ་ད་ལྟ་འདི་རྣམ་མཁྱེན་དེ་རྒྱན་གྱི་དགོས་པ་རེད། ག་རེ་ཟེར་ན། རྒྱན་གྱི་དགོས་པའི་དགོས་པ་རེད་བཤད་པ་རེད། དེར་ཐལ་ཟེར་ན་ད། རྣམ་མཁྱེན་དེ་རྒྱན་གྱི་དགོས་པ་རེད། ག་རེ་ཟེར་ན་རྒྱན་གྱི་ཉིང་དགོས་རེད་བཤད་པ་རེད། རྒྱན་གྱི་ཉིང་དགོས། མཐར་ཐུག་གི་དགོས་པ་ཟེར་ན་དགོས་པའི་དགོས་པ། ཡང་ན་ཉིང་དགོས་ཟེར་དེ་རེད། ཨ་ནི་རྟགས་མ་གྲུབ་ཟེར་ན་རྒྱན་ལ་ཐོས་བསམ་བྱས་པ་ལ་བརྟེན་ནས་ཐོབ་པའི་རྣམ་མཁྱེན་ཆོས་ཅན། རྒྱན་གྱི་དགོས་པ་ཡིན་པ་དེར་ཐལ། རྒྱན་གྱི་མཐར་ཐུག་གི་དགོས་པ་དེ་མངོན་རྟོགས་རྒྱན་གྱི་དགོས་པའི་དགོས་པའམ་ཉིང་དགོས་ཡིན་པའི་ཕྱིར་ཟེར་བ་རེད། ད་འདི་ལ་ཁོས་ལན་འདྲ་ཁྱབ་ཀྱི་མི་འདུག་ཁོ་ན་རེ་མ་ཁྱབ་ཟེར། ཁྱོད་རང་ཐལ་འགྱུར་ལ་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་ཟེར་ན་རྒྱན་གྱི་མཐར་ཐུག་གི་དགོས་པ་ཡིན་ན་རྒྱན་གྱི་དགོས་པ་ཡིན་པས་མ་ཁྱབ་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན་རྒྱན་གྱི་དགོས་པ་དང་རྒྱན་གྱི་ཉིང་དགོས་གཉིས་པོ་འགལ་ཟེར་ན་གཞི་མཐུན་སྲིད་ཀྱི་མ་རེད་ཟེར། ང་རང་ཚོ་གཞི་མཐུན་བརྩིས་པ་རེད། ཁོས་ཟེར་དུས་རྒྱན་གྱི་དགོས་པ་དང་རྒྱན་གྱི་ཉིང་དགོས་གཉིས་པོ། ཉིང་དགོས་ཟེར་ན་དགོས་པའི་དགོས་པ། ཉིང་ཟེར་དེ། དེ་ནི་ཌབ་བལ་ཆགས་སོང་རེད། ཌབ་བལ་གྱི་དོན་དག་རེད་བ། ཉིང་ཟེར། དེ་ནི་དགོས་པའི་དགོས་པ་ཟེར་སོང་རེད། དཔེར་ན་ཡན་ལག་ཉིང་ལག་ཟེར་དུས། དེ་ཡན་ལག་གི་ཡན་ལག་ལ་ཉིང་ལག་ཟེར་དོ། བྱས་ཙང་རྒྱན་གྱི་དགོས་པ་དང་རྒྱན་གྱི་ཉིང་དགོས་གཉིས་པོ་དང་འགལ་ཟེར་ན་གཞི་མཐུན་སྲིད་ཀྱི་མ་རེད་སོ། འདི་ཡང་ཆོས་གང་གང་ལ་གནོད་བྱེད་པ་དེ་ནི་དེ་ཡི་འགལ་ཟླ་ཡིན་ཟེར་བས་འདི་འགལ་བ་གི་སྐད་ཆ་མ་རེད། འདི་འགལ་ཟེར་ན་གཞི་མཐུན་སྲིད་ཀྱི་མ་རེད་ཟེར་བ་རེད། ཨ་ནི་ང་རང་ཚོ་གི་ད་ལྟ་དེར་ཐལ། རྒྱན་གྱི་དགོས་པ་ཡིན་པ་དེར་ཐལ། རྒྱན་གྱི་མཐར་ཐུག་གི་དགོས་པ་ཡིན་པའི་ཕྱིར་ཟེར་དུས་དེ་ཁོས་མ་ཁྱབ་ཟེར་བ་རེད། ག་རེ་ཟེར་ན། རྒྱན་གྱི་དགོས་པ་དང་རྒྱན་གྱི་ཉིང་དགོས་གཉིས་པོ་གཞི་མཐུན་སྲིད་ཀྱི་མ་རེད་ཟེར་བ་རེད། ད་ང་རང་དེ་ལ་ཐལ་འགྱུར་དེ་ད་གལ་སྲིད་རྒྱན་གྱི་དགོས་པ་དང་རྒྱན་གྱི་ཉིང་དགོས་ལ་གཞི་མཐུན་མི་སྲིད་ན་ཨ་ནི་ཐལ་འགྱུར་འདི་ལ་ལན་སྤྲད་དགོས་རེད་ཟེར། འོ་ན་རྒྱན་ལ་བརྟེན་ནས་ཐོབ་པའི་རྣམ་མཁྱེན་གྱི་སྦྱོར་ལམ་ཆོས་ཅན་ཟེར་བ་རེད། རྣམ་མཁྱེན་གྱི་རྒྱན་ལ་བརྟེན་ནས་ཐོབ་པའི་རྣམ་མཁྱེན་གྱི་སྦྱོར་ལམ་ཟེར་ད། རྣམ་མཁྱེན་ཐོབ་པ་ལ་དེ་ནས་གྲ་སྒྲིག་བྱེད་མཁན་གྱི་ལམ་དེ་ལ་སྦྱོར་བའི་ལམ་ཟེར་གོ་རོ། མངོན་རྟོགས་རྒྱན་ལ་བརྟེན་ནས་ཐོབ་པའི་རྣམ་མཁྱེན་གྱི་སྦྱོར་བའི་ལམ། སྦྱོར་ལམ་ཟེར་ན་གྲ་སྒྲིག་བྱེད་པའི་ལམ་རེད། སྦྱོར་བ་ཟེར་ན་གྲ་སྒྲིག་ལམ་ཟེར་ན་རྒྱུ། དེ་ནི་སྦྱོར་ལམ་ཟེར་དེ་རེད་བ། མངོན་རྟོགས་རྒྱན་ལ་བརྟེན་ནས་ཐོབ་པའི་རྣམ་མཁྱེན་གྱི་སྦྱོར་ལམ་ཆོས་ཅན་ནི་རྒྱན་གྱི་དགོས་པ་མ་ཡིན་པར་ཐལ། མངོན་རྟོགས་རྒྱན་དེ་དེ་ནི་དགོས་པའི་དགོས་པ་ཡིན་པའི་ཕྱིར། ཁྱབ་པ་ཁས་ཟེར་ན། དེ་ནི་རྒྱན་གྱི་དགོས་པའི་དགོས་པ་ཡིན་ན་རྒྱན་གྱི་དགོས་པ་མ་ཡིན་པའི་ཁྱབ་པ་ཁྱེད་རང་གིས་ཁས་བླངས་སོ། གལ་སྲིད་ང་ཚོའི་རྟགས། རྒྱན་དེའི་དགོས་པ་ཡིན་པའི་རྒྱན་དེའི་དགོས་པའི་དགོས་པ་ཡིན་པའི་ཕྱིར་ཟེར་ན་མངོན་རྟོགས་རྒྱན་ལ་བརྟེན་ནས་ཐོབ་པའི་སྦྱོར་ལམ་ཆོས་ཅན། ཨ་ནི་རྒྱན་དེའི་དགོས་པ་ཡིན་པ་རྟགས་མ་གྲུབ་ཟེར་ན་ཨ་ནི་མངོན་རྟོགས་རྒྱན་ལ་བརྟེན་ནས་ཐོབ་པའི་རྣམ་མཁྱེན་གྱི་སྦྱོར་ལམ་ཆོས་ཅན། རྒྱན་དེའི་དགོས་པ་ཡིན་པ་དེར་ཐལ། རྒྱན་ལ་བརྟེན་ནས་ཐོབ་པའི་རྣམ་མཁྱེན་གྱི་ཚོགས་ལམ་དེ་རྒྱན་གྱི་དགོས་པ་ཡིན་པའི་ཕྱིར། དེ་ནི་ཏག་ཏག་ཁྱབ་པ་ཁས་བླངས་ཟེར་བ་རེད། ག་རེ་ཟེར་ན་རྒྱན་ལ་བརྟེན་ནས་ཐོབ་པའི་རྣམ་མཁྱེན་གྱི་ཚོགས་ལམ་དེའང་རྒྱན་གྱི་དགོས་པ་རེད། རྒྱན་ལ་བརྟེན་ནས་ཐོབ་པའི་རྣམ་མཁྱེན་གྱི་སྦྱོར་ལམ་དེའང་རྒྱན་གྱི་དགོས་པ་རེད། རྒྱན་ལ་བརྟེན་ནས་ཐོབ་པའི་རྣམ་མཁྱེན་གྱི་མཐོང་ལམ་སྒོམ་ལམ་དེ་ཚོའང་རྒྱན་གྱི་དགོས་པ་རེད་དེ་བ་རེད། དེ་འདྲ་ཆགས་འགྲོ་གི་རེད་ཟེར་གི་རེད། ད་ཅིག་དེ་ནི་ག་རེ་ཟེར་ན་འདི་ཚིག་གཅིག་ལབ་པར་མ་གཏོགས་པའི་དེ་ནི་རྣམ་འདི་ག་རེ་ཟེར་ཚིག་འགྲོ་སྟངས་འདྲ་བོ་ཅིག་མ་གཏོགས་པའི་ཁ་ཐུག་ཁོ་རང་དེ་ནི་ཚོགས་ལམ་སྦྱོར་ལམ་ལབ་ན་ཁོའི་དགོས་པ་ཡིན་ཟེར་ལབ་ཡོང་གི་རེད། རྣམ་མཁྱེན་གྱི་རྒྱན་ལ་བརྟེན་ནས་ཐོབ་པའི་རྣམ་མཁྱེན་གྱི་ཚོགས་ལམ་ལབ་ཡོང་དུས་གང་ལ་དེ་ཚོགས་ལམ་དེ་དགོས་པ་ཆགས་འགྲོ་གི་རེད། དེ་དགོས་པའི་དགོས་པ་ཆགས་འགྲོ་གི་རེད། གཉིས་ཆ་ཆགས་འགྲོ་གི་རེད་ཟེར་གི་རེད། ད་རྒྱན་གྱི་ཉིང་དགོས་ལ་མཚན་ཉིད་ཟེར་དུས། རྒྱན་གྱི་ཉིང་དགོས་ལ་དེ་ནས་ཁ་ཅིག་གི་མཚན་ཉིད་འདི་འདྲ་བཤད་གི་འདུག་རྒྱན་ལ་བརྟེན་ནས་མངོན་པར་རྟོགས་པ་བརྒྱད་མངོན་སུམ་དུ་བྱེད་པར་གྱུར་པ་ཟེར། ད་ཡང་ཁ་འདི་མ་བྱུང་བར་མངོན་རྟོགས་རྒྱན་ལ་བརྟེན་ནས་དེ་ནས་མངོན་རྟོགས་བརྒྱད་མངོན་སུམ་དུ་ཐོབ་འགྲོ་མཁན་ཟེར་དགོས་རེད། མངོན་རྟོགས་རྒྱན་ལ་བརྟེན་ནས། མངོན་རྟོགས་རྒྱན་ལ་བརྟེན་ནས་མངོན་རྟོགས་བརྒྱད་མངོན་སུམ་དུ་ཐོབ་པ་ཟེར་བའི་བཟོ་འདྲ་ཅིག་རེད། ད་ག་སོ་མངོན་སུམ་དུ་ཐོབ་པ། མངོན་པར་རྟོགས་པ་བརྒྱད་ཟེར་དུས་དེ་ནི་མཁྱེན་པ་གསུམ་སྦྱོར་བ་བཞི་ཆོས་སྐུ་དང་བཅས་པ་རེད་བ། མངོན་རྟོགས་རྒྱན་ལ་བརྟེན་ནས་དེ་ནི་གང་ལྟར་མངོན་རྟོགས་བརྒྱད་མངོན་སུམ་དུ་ཐོབ་པ་དེ་མངོན་རྟོགས་རྒྱན་གྱི་ཉིང་དགོས་ཡིན་ཟེར་དགོས་རེད། ཨ་ནི་དེ་སེང་གེ་བཟང་པོའི་སྟེང་དུ་མ་བྱུང་བར་སེང་གེ་བཟང་པོ་སློབ་དཔོན་སེང་གེ་བཟང་པོ་ཆོས་ཅན། མངོན་རྟོགས་རྒྱན་གྱི་ཉིང་དགོས་ཡིན་པར་ཐལ། ཁྱེད་རང་གིས་བཞག་པའི་མཚན་ཉིད་མངོན་རྟོགས་རྒྱན་ལ་བརྟེན་ནས་མངོན་པར་རྟོགས་པ་བརྒྱད་མངོན་སུམ་དུ་ཐོབ་པ་ཟེར་རྒྱུ་དེ་སེང་གེ་བཟང་པོ་ཏག་ཏག་པར་ཞུགས་པའི་ཕྱིར་ཟེར་བ་རེད། སེང་གེ་བཟང་པོས་ཐོག་མར་མངོན་རྟོགས་རྒྱན་ལ་སློབ་སྦྱོང་བྱས། དེ་ནས་སྦྱོར་བ་བཞིའི་ཉམས་ལེན་བྱས། བྱས་འགྲོ་དུས། སྦྱོར་བ་བཞི་མངོན་སུམ་དུ་ཐོབ་པ་རེད། དེ་ནས་འབྲས་བུ་ཆོས་སྐུ་ཐོབ། འབྲས་བུ་ཆོས་སྐུ་ཐོབ་འགྲོ་དུས་དེ་ནས་མཁྱེན་པ་གསུམ་ཆར་ཡང་ཐོབ་འགྲོ་གི་ཡོད་རེད། སེང་གེ་བཟང་པོ། ཡང་ན་མངོན་སུམ་དུ་བྱས་པ་མངོན་སུམ་དུ་བྱས་པར་གྱུར་པ་ཟེར་ན། སེང་གེ་བཟང་པོ་གིས་སྦྱོར་བ་བཞི་ཉམས་ལེན་བྱེད་པའི་སྐབས་སུ་ཡང་། དེ་ནས། དེའི་སྦྱོར་བ་བཞི་ཉམས་སུ་ལེན་པའི་སྐབས་སུ་ཡང་དེ་ནི་དེའི་ལམ་ཤེས་ཡོད་པ་རེད། མངོན་སུམ་ཡོད་རེད། གཞི་ཤེས་མངོན་སུམ་ལ་ཤེས་ཀྱི་ཡོད་རེད། ཨ་ནི་དེ་ནི་མངོན་རྟོགས་དྲུག་ག་ཚོད་མངོན་རྟོགས་དྲུག་ཚང་ཚར། མངོན་རྟོགས་བདུན་ཚང་ཚར་བ་རེད། ཨ་ནི་རྗེས་མ་འབྲས་བུ་ཆོས་སྐུ་ཐོབ་ན་མངོན་རྟོགས་གཅིག་ཡོད་རེད། བྱས་ཙང་བརྒྱད་ཀར་ཚང་འགྲོ་གི་རེད། དེ་ཡིན་དུས་རྒྱན་ལ་བརྟེན་ནས་མངོན་པར་རྟོགས་པ་བརྒྱད་མངོན་སུམ་དུ་བྱས་པར་གྱུར་པ་ཟེར་ན། མངོན་རྟོགས་རྒྱན་ལ་བརྟེན་ནས་རྣམ་མཁྱེན་ལ་སོགས་པའི་མངོན་པར་རྟོགས་པ་བརྒྱད་པོ་དེ་མངོན་སུམ་དུ་མངོན་སུམ་བྱེད་པར་གྱུར་པ་མངོན་སུམ་དུ་ཐོབ་པ། དེ་འདྲ་དེ་སེང་གེ་བཟང་པོའི་སྟེང་དུ་མ་འགྲིག་པའི་སྐྱོན་མཚན་ཉིད་ཡིན་ཟེར་བ་རེད། མདོར་ན་མངོན་རྟོགས་རྒྱན་ལ་བརྟེན་ནས་མངོན་པར་རྟོགས་པ་བརྒྱད་མངོན་སུམ་དུ་བྱེད་པར་གྱུར་པ་དེ་མངོན་སུམ་དུ་ཐོབ་པ་དེ་མངོན་རྟོགས་རྒྱན་ཉིང་དགོས་ཡིན་ཟེར་ན། སློབ་དཔོན་སེང་གེ་བཟང་པོ་ཆོས་ཅན། མངོན་རྟོགས་རྒྱན་གྱི་དགོས་པའི་དགོས་པ་ཡིན་པ་དེར་ཐལ། ཁྱོད་རང་གིས་བཞག་པའི་མཚན་ཉིད་རྒྱན་ལ་བརྟེན་ནས་མངོན་པར་རྟོགས་པ་བརྒྱད་མངོན་སུམ་དུ་བྱེད་པར་གྱུར་པ་དེ་ཡིན་པའི་ཕྱིར་ཏེ། མངོན་རྟོགས་བརྒྱད་ཀར་སློབ་དཔོན་སེང་གེ་བཟང་པོས་མངོན་སུམ་དུ་རྟོགས་པའི་ཕྱིར་ཟེར་བ་རེད། དེ་རེད་ད། རང་ལུགས་ལ་ག་འདྲ་ཅིག་ཡིན་པ་ཟེར་ན། རང་ལུགས་ལ་རྒྱན་གྱིས་བརྗོད་པར་བྱ་བ། རྒྱན་གྱི་བརྗོད་བྱ་དགོས་པ་ཉིང་དགོས་གསུམ་གྱི་མཚན་ཉིད་རིམ་བཞིན་ཟེར་བ་རེད། མངོན་རྟོགས་རྒྱན་གྱི་བརྗོད་བྱ། མངོན་རྟོགས་རྒྱན་གྱི་དགོས་པ། མངོན་རྟོགས་རྒྱན་ཉིང་དགོས་གསུམ་གྱི་མཚན་ཉིད་རིམ་བཞིན། དང་པོ་བརྗོད་བྱ་གི་མཚན་ཉིད་རྒྱན་གྱིས་ཤེས་པར་བྱ་བ། ཟེར་དུས་དང་གི་མཚན་ཉིད་དང་པོ་དང་གཅིག་པ་རེད། མངོན་རྟོགས་རྒྱན་གྱིས་ཤེས་པར་བྱ་བ། མངོན་རྟོགས་རྒྱན་གྱིས་བརྗོད་པར་བྱ་བ། མངོན་རྟོགས་རྒྱན་གྱིས་ཤེས་ཡ། དེ་མངོན་རྟོགས་རྒྱན་གྱི་བརྗོད་བྱའི་མཚན་ཉིད། མངོན་རྟོགས་རྒྱན་ལ་བརྟེན་ནས་ཐོབ་པའི་བདེ་ལེགས། བདེ་ལེགས་ཟེར་ན་ཡོན་ཏན་རེད། མངོན་རྟོགས་རྒྱན་ལ་བརྟེན་ནས་ཐོབ་པའི་ཡོན་ཏན་དེ་ལ་དེ་ནི་མངོན་རྟོགས་རྒྱན་གྱི་དགོས་པ་ཟེར་གྱི་རེད་ཟེར། ད་འདི་འབྲས་བུ་ཆོས་སྐུ་ཡང་ཡོད་རེད། རྣམ་མཁྱེན་ཡང་ཡོད་རེད། དེ་ནི། ད་གང་ལྟར་དགོས་པ་དང་ཉིང་དགོས་ཚང་མ་འདི་ན་ཚང་བསྡད་ཡོད་རེད། བྱས་ཙང་ཁྱབ་ཆེན་པོ་འདྲ་བོ་རེད། མངོན་རྟོགས་རྒྱན་ལ་བརྟེན་ནས་ཐོབ་པའི་བདེ་ལེགས། མངོན་རྟོགས་རྒྱན་ལ་བརྟེན་ནས་ཐོབ་པའི་ཡོན་ཏན་དེ་ལ་དེ་ནི་མངོན་རྟོགས་རྒྱན་དགོས་པ་ཟེར་གྱི་རེད་ཟེར་བ་རེད། ད་དེ་དུས་གནས་སྐབས་དགོས་པ་ལབ་པ་དེ་གས་མ་བྱུང་བ་རེད། དེ་ནས། ཁ་ཅིག་གིས་མཚན་བཞག་ན་ད་དེ་རེད། ག་སོ་རེད། ཉིང་དགོས། རྒྱན་ལ་བརྟེན་ནས་ཐོབ་པའི་འབྲས་བུ་ཆོས་སྐུ་ཟེར་ན། མངོན་རྟོགས་རྒྱན་ལ་བརྟེན་ནས་ཐོབ་པའི་དེ་ནི་འབྲས་བུ་ཆོས་སྐུ་དེ་མངོན་རྟོགས་རྒྱན་གྱི་ཉིང་དགོས་ཟེར་དགོས་རེད། བྱས་ཙང་འདི་སེང་གེ་བཟང་པོ་འགྲོ་ས་མེད་རེད། དངོས་སུ་ཆོས་སྐུ་སྨོས་ཚར་བ་ཡིན་དུས། གང་ལྟར་འདི་འདྲ་ཅིག་མངོན་རྟོགས་རྒྱན་གྱི་ཤེས་ཡ། ཨ་ནི་མངོན་རྟོགས་རྒྱན་ལ་བརྟེན་ནས་བྱུང་བའི་ཡོན་ཏན། ཨ་ནི་མངོན་རྟོགས་རྒྱན་ལ་བརྟེན་ནས་ཐོབ་པའི་མཐར་ཐུག་གི་འབྲས་བུ་ཆོས་སྐུ་ཟེར་དེ་ཚོ། དེ་ནི་མངོན་རྟོགས་རྒྱན་གྱི་བརྗོད་བྱ་དགོས་པ་ཉིང་དགོས་མཚན་ཉིད་རེད་ཟེར་དགོས། ད་དེ་རྣམ་པ་ཐམས་ཅད་མཁྱེན་ཉིད་ལམ། སྟོན་པས་འདི་ལས་བཤད་པ་གང་། གཞན་གྱིས་བསྙོན་པ་མ་ཡིན་ཏེ། ཆོས་སྤྱོད་རྒྱུ་ཡི་བདག་ཉིད་ཀྱི། མདོ་དོན་དྲན་པ་ལ་ཤེས་ནས། ལབ་པའི་ཞེས་སོགས་སྐབས་སུ་དགོས་འབྲེལ་གྱི་གཞུང་ཡོད་པ་ཡིན་དུས། ཨ་ནི་མངོན་རྟོགས་རྒྱན་གྱི་བརྗོད་བྱ། མངོན་རྟོགས་རྒྱན་གྱི་དགོས་པ། མངོན་རྟོགས་རྒྱན་ཉིང་དགོས་བཤད་ཡོང་གི་རེད། དེ་རེད་འདུག་ར། ད་བྱས་ཙང་དེ་ཡིན་དུས་གང་ལ་གང་ལྟར་མངོན་རྟོགས་རྒྱན་གྱི་ཤེས་ཡ་ཡིན་ནས་བཟུང་ནས་མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་ཁས་ལེན་དགོས་རེད། མངོན་རྟོགས་རྒྱན་ལ་བརྟེན་ནས་ཐོས་བསམ་སྒོམ་གསུམ་བྱས་པའི་ཡོན་ཏན་ག་འདྲ་ཅིག་བྱུང་བ་ཡིན་ན་ཡང་མངོན་རྟོགས་རྒྱན་གྱི་དགོས་པ་རེད། མངོན་རྟོགས་རྒྱན་ལ་བརྟེན་ནས་མཐར་ཐུག་འབྲས་བུ་ག་འདྲ་ཅིག་ཐོབ་པ་ཡིན་ན་ཡང་མངོན་རྟོགས་རྒྱན་གྱི་ཉིང་དགོས་རེད། ཨ་ནི་ཆོས་སྐུ་འདི་ལ་སྐུ་བཞི་ཡོད་རེད། མཛད་པ་འཕྲིན་ལས་དང་བཅས་པ་ཡོད་རེད། ཚང་མ་མངོན་རྟོགས་རྒྱན་ཉིང་དགོས་ཡིན་ཟེར་དགོས་རེད། འགྲེལ་པ་དེ་ག་འདྲ་རེད་ཟེར་ན། ད་དགོས་སོགས་ཆོས་བཞིའི་ནང་ཚན་གྱི་འགྲེལ་པ་དེ་རྒྱན་ལ་བརྟེན་ནས། ད་ཁོ་གཉིས་ཁོ་ཚོ་བར་གྱི་ཟམ་པ་འདྲ་བོ་དེ། འབྲེལ་ལམ་འདྲ་བོ་དེ་རེད། འགྲེལ་པ་ཟེར་དུས། ད་གཅིག་གིས་གཅིག་མི་བསྡུར་བའི་ཆ་དེ། མངོན་རྟོགས་རྒྱན་ལ་བརྟེན་ནས་དང་པོ་གནས་སྐབས་ཀྱི་འབྲས་བུ། གནས་སྐབས་ཀྱི་དགོས་པ་དེ་ཚོ་བྱུང་ཟེར་བ་རེད། སྤྱིར་བཏང་ནི་དགོས་པ་ལ་གཉིས་ཡོང་གི་རེད། མཐར་ཐུག་གི་དགོས་པ་དང་གནས་སྐབས་དགོས་པ། མངོན་རྟོགས་རྒྱན་ལ་བརྟེན་ནས་གནས་སྐབས་ཀྱི་དགོས་པ། ཨ་ནི་སྦྱོར་བ་བཞི་ལྟ་བུ་འབྱུང་། ཨ་ནི་གནས་སྐབས་ཀྱི་དགོས་པ་དེ་ལས་མཐར་ཐུག་གི་དགོས་པ། ཨ་ནི་འབྲས་བུ་ཆོས་སྐུ་འབྱུང་བ་དེ་འགྲེལ་པ་ཡིན་ཟེར་བ་རེད། ད་ནི་འགྲེལ་པའི་མཚན་ཉིད་འདྲ་པོ་བྱུང་ན་འགྲིག་རེད། མངོན་རྟོགས་རྒྱན་ལ་བརྟེན་ནས། མངོན་རྟོགས་རྒྱན་ལ་ཟེར་དུས་མངོན་རྟོགས་རྒྱན་གྱི་བརྗོད་བྱ་ཡོད་རེད། མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་བརྟེན་ནས། ཨ་ནི་ཐོས་བསམ་སྒོམ་གསུམ་བྱས་འགྲོ་དུས་གནས་སྐབས་ཀྱི་དགོས་པ་རྣམས་འབྱུང་། གནས་སྐབས་ཀྱི་དགོས་པ་དེ་ལས་མཐར་ཐུག་གི་དགོས་པ་འབྲས་བུ་ཆོས་སྐུ་འབྱུང་བ་དེ་མངོན་རྟོགས་རྒྱན་གྱི་འགྲེལ་པའི་མཚན་ཉིད་ཡིན་ཟེར་དགོས་རེད། འགྲེལ་པ་ནི་ཟེར་དུས་འགྲེལ་པའི་མཚན་ཉིད་ནི་ཟེར་བའི་དོན་དག་རེད། མངོན་རྟོགས་རྒྱན་གྱི་འགྲེལ་པའི་མཚན་ཉིད་ནི། མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་བརྟེན་ནས་གནས་སྐབས་མངོན་རྟོགས་རྒྱན་གྱི་དགོས་པ་སྦྱོར་བ་བཞི་ལྟ་བུ་འབྱུང་། ཨ་ནི་གནས་སྐབས་ཀྱི་དགོས་པ་སྦྱོར་བ་བཞི་ལྟ་བུ་དེ་ལས་མཐར་ཐུག་གི་དགོས་པ་འབྲས་བུ་ཆོས་སྐུ་འབྱུང་བ་དེ་མངོན་རྟོགས་རྒྱན་གྱི་འགྲེལ་པའི་མཚན་ཉིད་ཡིན་ཟེར་དགོས་རེད། འོ་འདི་བྱས། ད་གསུམ་པ་འདིར་བསྟན་ཆོས་སྤྱོད་བཅུ་ནི་ཟེར་ནས། དེ་རེད་པ། འདིར་བསྟན་ཟེར་ཏེ། དེ་རེད། ཤེས་རབ་ཕ་རོལ་ཕྱིན་པ་ནི་དངོས་པོ་ཡང་ཤེས་རབ། དེ་རེད་པ། ཆོས་སྤྱོད་བཅུ་ཡི་བདག་ཉིད་ཀྱི། མདོ་དོན་དྲན་པ་ལ་ཤེས་ནས་ཟེར་བའི། དེ་ནས་ དགོས་འབྲེལ་གྱི་ངག་བསྟན་པའི་སྐབས་འདིར་ཟེར། འདིར་ཟེར་ར་གྱི་ཆད་པ་རེད་གསུངས་འདུག་འདིར་བསྟན་ཟེར་དགོས་རེད། ཨ་ནི་གསུམ་པ་འདིར་བསྟན་ཆོས་སྤྱོད་བཅུ་ནི་ཟེར་དུས། ཆོས་སྤྱོད་བཅུའི་བདག་ཉིད་ཀྱི་མདོ་དོན་དྲན་པ་ལ་ཞེན་ནས་ཞེས་སོགས་དགོས་འབྲེལ་གྱི་ངག་བསྟན་པའི་སྐབས་འདིར། བསྟན་པའི་ཆོས་སྤྱོད་བཅུ་དེ་ག་འདྲ་རེད་ཟེར་བ་ཡིན་ན། ཨ་ནི་མཁས་པ་དེ་ཚོ་བསམ་ཚུལ་སྣ་ཚོགས་ཡོང་གི་འདུག་སོ། ལོ་ཙཱ་བ་དཔོན་སློབ་གསུམ་གྱིས་ཟེར་ན། རྔོག་ལོ་ཙཱ་བ་ཡབ་སྲས་གསུམ་གྱིས། ཆོས་སྤྱོད་བཅུའི་བདག་ཉིད་ཀྱིས་ཞེས་པའི་སྐབས་འདིར་བསྟན་པའི་ཆོས་སྤྱོད་བཅུ་དེ་ཕ་རོལ་ཏུ་ཕྱིན་པ་བཅུ་ལ་ཁས་ལེན་བྱེད་ཀྱི་ཡིན་ཟེར་གྱི་འདུག་ཟེར་བ་རེད། ད་དེ་རྒྱུ་མཚན་ག་རེ་ཡོད་ཟེར་ན། འགྲེལ་པ་རེད་ཟེར་ན། འགྲེལ་པ་དོན་གསལ་ནང་ལ། བྱང་ཆུབ་ཀྱི་སེམས་དང་སྦྱིན་པ་ལ་སོགས་པ་སྒྲུབ་པའི་སྤྱོད་པ་ཞེས་གསུངས་འདུག་ཟེར་བ་རེད། ད་རྒྱུ་མཚན་དེ་རྔོག་ལོ་ཙཱ་བ་ཡབ་སྲས་གསུམ་གྱིས། ཆོས་སྤྱོད་བཅུའི་བདག་ཉིད་ཀྱིས་ཞེས་པའི་སྐབས་ན་བསྟན་པའི་ཆོས་སྤྱོད་བཅུ་དེ། སྦྱིན་པའི་ཕར་ཕྱིན་ནས་བཟུང་ནས་ཨ་ནི་ཚུལ་ཁྲིམས་ལ་སོགས་པའི་ཕ་རོལ་ཏུ་ཕྱིན་པ་བཅུ་ལ་ངོས་ཟིན་དགོས་རེད། རྒྱུ་མཚན་ག་རེ་ཟེར་ན། འགྲེལ་པ་རེད་ཟེར་ན། འགྲེལ་པ་དོན་གསལ་ནང་ལ། བྱང་ཆུབ་ཀྱི་སེམས་དང་སྦྱིན་པ་ལ་སོགས་པ་སྒྲུབ་པའི་སྤྱོད་པ་ཞེས་གསུངས་འདུག་ཟེར་བ་རེད། སློབ་དཔོན་ཤཱནྟི་པས་ཀྱིས་འདི་ཟེར་བ་རེད། ཆོས་སྤྱོད་བཅུ་ཡི་བདག་ཉིད་ཀྱི་མདོ་དོན་དྲན་པ་ལ་ཞེན་ནས་ཟེར་བའི་ཆོས་སྤྱོད་བཅུ་དེ། ཨ་ནི་ཡི་གེ་འབྲི་བ་དང་། མཆོད་པ་དང་སྦྱིན་པ་ལ་སོགས་པའི་དབུས་མཐའ་རྣམ་འབྱེད་ནས་བྱུང་བའི་ཨ་ནི་ཆོས་སྤྱོད་བཅུ་ལ་ཡིན་ཟེར་གྱི་འདུག་ཟེར་བ་རེད། དེ་ནས་ཨར་ཆེན་པོ་ག་འདྲ་རེད་ཟེར་ན། ཆོས་སྤྱོད་བཅུ་ཡི་བདག་ཉིད་ཀྱིས་ཞེས་པའི་སྐབས་ན་བསྟན་པའི་ཆོས་སྤྱོད་བཅུ་དེ་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་ལ་བཞེད་ཟེར་ཏེ། འདི་སེམས་བསྐྱེད་པ་དང་གདམས་ངག་དང་ཟེར་བའི་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་ལ་དེ་ནས་ངོས་བཟུང་དགོས་རེད་གསུང་གི་འདུག་ཟེར་ན། མཚོན་བྱེད་ཟེར་ན་སྒྲུབ་བྱེད་འདྲ་བོ། རྣམ་མཁྱེན་གྱི་སྒྲུབ་བྱེད། རྣམ་མཁྱེན་གྱི་སྒྲུབ་བྱེད་དེ་ནི་སེམས་བསྐྱེད་གདམས་ངག་ལ་སོགས་པའི་བཅུ་ཞིག་རེད། དེ་ཚོ་རེད་གསུངས་འདུག་རང་ལུགས་དེའི་སྟེང་དུ་བབ་དགོས་རེད། ཨར་གསུང་བ་ནང་བཞིན། ཆོས་སྤྱོད་བཅུ་ཡི་བདག་ཉིད་ཀྱིས་ཟེར་ཏེ། རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་པོ་དེ་ལ་ཡིན་ཟེར་གྱི་འདུག་ཨར་གྱི་དེ་ནང་བཞིན་རེད། རང་གསུམ་ཡོད་པ་ལས་དང་པོ་ལ། ད་དང་པོ་དེ་ནས་རྔོག་ལོ་ཡབ་སྲས་གསུམ་གྱིས་འདིར་བསྟན་ཆོས་སྤྱོད་བཅུ་ཟེར་ན་ཕར་ཕྱིན་བཅུ་ལ་ཟེར་གྱི་རེད་ཟེར་བ་ལ། ཨ་ནི་རྟགས་གསལ་འདི་བྱིན་པ་རེད། བྱང་ཆུབ་སེམས་དེ་ཆོས་སྤྱོད་བཅུའི་དང་པོ་ཡིན་པར་ཐལ་ཟེར་ན། ད་འདིར་སྒྲུབ་བྱེད་འགྲེལ་པ་དོན་གསལ་ཁྱེར་འོང་བ། འོ་ན་བྱང་ཆུབ་ཀྱི་སེམས་དེ་ཆོས་སྤྱོད་བཅུ་སྟེ་ཕ་རོལ་ཏུ་ཕྱིན་པ་བཅུ་གི་དང་པོ་དེ་ཡིན་པར་ཐལ། ཨ་ནི་འགྲེལ་པར་བྱང་ཆུབ་ཀྱི་སེམས་དང་ཞེས་གསུངས་པའི་ཕྱིར་ཟེར་བ་རེད། འདི་ནི་རྟགས་གསལ་དེ་རྔོག་ལོའི་སྟེང་དུ་ལས་སླ་པོ་ཅིག་འགྲོ་གི་ཡོད་རེད། ག་རེ་ཟེར་ན་རྔོག་ལོ་ཁོ་རང་གི་འགྲེལ་པར་བྱང་ཆུབ་ཀྱི་སེམས་དང་སྦྱིན་པ་ལ་སོགས་པ་ཟེར་དྲངས་ཡོད་པ་ཡིན་དུས། དེ་མ་བྱུང་བ་རེད། བྱས་ཙང་དེ་ཡིན་དུས་གལ་སྲིད། ཆོས་སྤྱོད་བཅུའི་བདག་ཉིད་ཀྱིས་ཟེར་བ་དེ་ཕ་རོལ་ཏུ་ཕྱིན་པ་བཅུ་ཡིན་པ་ཡིན་ན། འདིའི་ནང་ལ་དྲངས་པའི་འགྲེལ་པ་ནང་ལ་བྱང་ཆུབ་ཀྱི་སེམས་དང་ཟེར་ཏེ་ཡོད་རེད། འདི་ཨ་ནི་ཆོས་སྤྱོད་བཅུ་གི་དང་པོ་ཕར་ཕྱིན་བཅུ་ཡི་དང་པོ་རེད་པས་ཟེར་བ་རེད། འོ་ན་བྱས་ཙང་དང་པོ་ལ་བྱང་ཆུབ་ཀྱི་སེམས་དེ་ཆོས་ཅན། ཆོས་སྤྱོད་བཅུ་སྟེ་ཕར་ཕྱིན་བཅུ་གི་དང་པོ་ཡིན་པར་ཐལ། འགྲེལ་པར་བྱང་ཆུབ་ཀྱི་སེམས་དང་སྦྱིན་པ་སོགས་ཞེས་པའི་སྐབས་སུ་དང་པོ་དེ་ནས་བྱང་ཆུབ་སེམས་དེ་བསྟན་པའི་ཕྱིར་གསུམ་ཆར་ཁས་བླངས་ཟེར་ན་དེ་འཁོར་གསུམ་རེད་ཟེར་བ་རེད། གཉིས་པ། དེ་ནས་ཤཱནྟི་པའི་འདོད་པ་དེ་ཡི་གེ་འབྲི་མཆོད་སྦྱིན་པ་ལ་སོགས་པ་དབུས་མཐའ་ན་བྱུང་བའི་ཆོས་སྤྱོད་བཅུ་དེ་ཡིན་ཟེར་བ་ལ། འོ་ན་ཡི་གེ་འབྲི་མཆོད་སྦྱིན་པ་ལ་སོགས་བཅུ་པོ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་དོན་མ་ལུས་པར་བསྡུས་པར་ཐལ། དེ་ནས་ཡི་གེ་འབྲི་མཆོད་སྦྱིན་སོགས་བཅུ་པོ་དེ་སྐབས་འདིར་བསྟན་ཆོས་སྤྱོད་བཅུ་ཡི་བདག་ཉིད་ཀྱིས་ཞེས་པའི་གི་ཆོས་སྤྱོད་བཅུ་པོ་དེ་ཡིན་པར་ཁྱེད་རང་གིས་དམ་བཅའ་བའི་ཕྱིར་ཟེར་བ་རེད། འདི་རྟགས་གསལ་དེ། རྔོག་ལོ་ཡབ་སྲས་ཀྱི་སྟེང་དུ་མ་བཏང་བ་རེད། ག་རེ་ཟེར་ན། ཕར་ཕྱིན་བཅུ་གི་ནང་ལ་ཤེར་ཕྱིན་གྱི་མདོའི་བརྗོད་བྱ་མར་བསྡུས་འགྲོ་གི་ཡོད་རེད། ད་ད་ལྟ་ཡི་གེ་འབྲི་མཆོད་ལ་སོགས་བཅུའི་ནང་དུ་ཤེར་ཕྱིན་གྱི་མདོའི་བརྗོད་བྱ་མར་བསྡུས་ཐུབ་ཀྱི་ཡོད་མ་རེད། དེའི་དེ་རྟགས་གསལ་བཏང་བ་རེད། ག་རེ་ཟེར་ན་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་དེ་གི་ག་སོ། ཆོས་སྤྱོད་བཅུ་ཡི་བདག་ཉིད་ཞེས་པའི་སྐབས་ཀྱི་ཆོས་སྤྱོད་བཅུ་གིས་ཤེར་ཕྱིན་གྱི་མདོའི་བརྗོད་བྱ་མ་ལུས་པ་བསྡུས་ཐུབ་ཀྱི་ཡོད་རེད། བྱས་ཙང་ཡི་གེ་འབྲི་མཆོད་ཡི་གེ་འབྲི་བ་དང་མཆོད་པ་དང་སྦྱིན་པ་ལ་སོགས་པའི་བཅུ་པོ་དེ། ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་དོན་མ་ལུས་པར་བསྡུས་པར་ཐལ། ཡི་གེ་འབྲི་མཆོད་ལ་སོགས་པ་དེ། སྐབས་འདི་ནས་བསྟན་པའི་ཆོས་སྤྱོད་བཅུ་ཟེར་མཁན་དེ་ཡིན་པར་ཁྱེད་རང་གིས་དམ་བཅའ་བ་ཕྱིར་ཟེར་བ་རེད། ཁྱབ་སྟེ། ད་ཁྱབ་པར་ཟེར་དུས་ཡི་གེ་འབྲི་མཆོད། ཡི་གེ་འབྲི་མཆོད་སྦྱིན་སོགས་བཅུ་པོ་དེ་སྐབས་འདིར་བསྟན་གྱི་ཆོས་སྤྱོད་བཅུ་ཡིན་ན། དེས་ཤེར་ཕྱིན་གྱི་མདོའི་དོན་མ་ལུས་པར་བསྡུས་པའི་ཁྱབ་པ་ཡིན་ཏེ་ཟེར་བ་རེད། བསྟན་བཅོས་རྩ་བའི་ནང་དུ་ཆོས་སྤྱོད་བཅུ་ཡི་བདག་ཉིད་ཀྱི་མདོ་དོན་ཟེར་བ་དང་། ཆོས་སྤྱོད་བཅུ་ཡི་བདག་ཉིད་ཀྱི་མདོ་དོན་ཟེར་ན་ཆོས་སྤྱོད་བཅུ་ཡི་བདག་ཉིད་ཀྱིས་ཟེར་ན། འདི་ནས་བཤད་པའི་ཆོས་སྤྱོད་བཅུ་གིས་ ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་དོན་མ་ལུས་པར་བསྡུས་ཟེར་བའི་རྩ་བའི་ནང་ལ་དངོས་སུ་གསུངས་འདུག་ཟེར་བ་རེད། ཨ་ནི་འགྲེལ་པའི་ནང་ལ་དངོས་སུ་གསུངས་འདུག་ཟེར། འགྲེལ་པ་དོན་གསལ་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་དོན་མ་ལུས་པ། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་དོན་མ་ལུས་པ་བསྡུས་ན། མངོན་པར་རྟོགས་པ་བརྒྱད་ཀྱི་བདག་ཉིད་ཟེར་ན་མངོན་པར་རྟོགས་པ་བརྒྱད་ཀྱི་ནང་ལ་བསྡུས་འགྲོ་གི་རེད། དེ་འདྲའི་མངོན་རྟོགས་དེ་ནས་བརྒྱད་པོ་དེ། བྱང་ཆུབ་ཀྱི་སེམས་ལ་སོགས་པའི་ཆོས་སྤྱོད་བཅུས་བསྡུས་འགྲོ་གི་རེད་ཟེར་དངོས་སུ་གསུངས་འདུག་ཟེར་བ་འདི་འགྲེལ་པ་རྒྱབ་སྟངས་འདྲ་བོ་དེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་དོན་མ་ལུས་པ་རྣམས་མངོན་པར་རྟོགས་པ་བརྒྱད་ཀྱི་བདག་ཉིད་ཟེར་ན་མངོན་རྟོགས་བརྒྱད་ཀྱི་ནང་ལ་བསྡུས་འགྲོ་གི་རེད་ཟེར་བ་རེད། དེ་འདྲའི་མངོན་རྟོགས་བརྒྱད་པོ་དེ་བྱང་ཆུབ་ཀྱི་སེམས་དང་གདམས་ངག་ལ་སོགས་པའི་ནང་ལ་བསྡུས་ཞེས་གསུངས་པ་ཡིན་དུས། ཨ་ནི་ཆོས་སྤྱོད་བཅུའི་བདག་ཉིད་ཟེར་ཏེ་ཡི་གེ་འབྲི་ཚུལ་ལ་སོགས་པ་ཡིན་ན། ཨ་ནི་དེའི་ནང་ལ་ཤེར་ཕྱིན་མདོའི་བརྗོད་བྱ་མ་ལུས་པར་བསྡུས་ཐུབ་ཀྱི་རེད་ཟེར་བ་རེད། ཡིན་ན་ཡང་བསྡུས་ཐུབ་ཀྱི་མ་རེད། དེ་ནང་ལ་ཡི་གེ་འབྲི་བ་ལྟ་བུའི་ནང་དུ་དང་མཆོད་པ་ལ་སོགས་པའི་སྟེང་དུ་མདོ་དོན་མ་ལུས་པ་བསྡུས་ཐུབ་ཀྱི་ཡོད་མ་རེད། དེས་ན་ཟེར་དུས་ད་ལོ་ཙཱ་བ་དཔོན་སློབ་གསུམ་དང་ཤཱནྟི་པའི་བཞེད་པ་མི་འཐད་པ་རྒྱུ་མཚན་དེས་ན། ཨ་ནི་ལུགས་གསུམ་པ་ཨཱརྱ་གི་བཞེད་པ་རྣམ་མཁྱེན་གྱི་མཚོན་བྱེད་ཆོས་བཅུ་ལ་ཆོས་སྤྱོད་བཅུའི་བདག་ཉིད་ཀྱིས་ཟེར་བ་དེ་ཡིན་ཟེར་བ་དེ་འཐད་པ་ཡིན་ཏེ་ཟེར་བ་དེ་འགྲིག་འདུག་ཟེར། ག་རེ་ཟེར་ན་བརྒྱད་སྟོང་འགྲེལ་ཆེན་ལས་འདི་གསུངས་འདུག་ཟེར། སེང་གེ་བཟང་པོས། སྟོང་ཕྲག་8་པ་ལ་སོགས་པའི་མདོའི་དོན་ཟེར་ནས། ད་སྟོང་ཕྲག་8་པ་འབུམ་རེད་བ། སྟོང་ཕྲག་8་པ། དེ་ནས་འབུམ་ཕྲག་8་པ་བྱེ་བ་ཕྲག་བརྒྱ་ཟེར་ཡོད་པ་ཡིན་དུས། ཤེར་ཕྱིན་སྟོང་ཕྲག་8་པ་ལ་སོགས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་དོན་མ་ལུས་པ། གནས་སྐབས་བརྒྱད་ཀྱི་དབྱེ་བས་ཕྱེ་བ་ཐམས་ཅད་ཡར་ཁྱེར་འོང་ན། གནས་སྐབས་བརྒྱད་ཀྱི་དབྱེ་བས་ཕྱེ་བ་ཐམས་ཅད་དེ། མངོན་རྟོགས་བརྒྱད་ཀྱི་ནང་ལ་བསྡུས་འགྲོ་གི་རེད་ཟེར་གྱི་རེད། ད་དེ་མངོན་རྟོགས་བརྒྱད་པོ་དེ་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་གི་ནང་ནས་བྱང་ཆུབ་ཀྱི་སེམས་དང་གདམས་ངག་ལ་སོགས་པ་སྒྲུབ་པའི་རང་བཞིན་ཟེར་ན། ཉམས་ལེན་གྱི་རང་བཞིན་བཅུ་པོ་དེ་ནང་ལ་བསྡུས་འགྲོ་གི་རེད་གསུངས་འདུག་ཟེར་གྱི་རེད། བྱས་ཙང་འདི་འགྲོ་དུས་སྟོང་ཕྲག་8་པ་ལ་སོགས་པ་མདོའི་དོན་བྱས། དེ་ནས་འདིའི་འོག་ལ་གནས་སྐབས་བརྒྱད་ཀྱི་དབྱེ་བས་ཕྱེ་བ་ཐམས་ཅད་ཡར་ཁྱེར་འོང་ནས། གནས་སྐབས་བརྒྱད་ཀྱི་དབྱེ་བས་ཕྱེ་བ་ཐམས་ཅད་བྱང་ཆུབ་ཀྱི་སེམས་དང་གདམས་ངག་ལ་སོགས་པ་སྒྲུབ་པའི་རང་བཞིན་ཟེར་འགྲོ་ཡ་རེད། མདོར་ན་སྟོང་ཕྲག་8་པ་ད་འདིར་བ་ག་སོ་རེད། ཀླུ་ཡུལ་ནས་བཞུགས་པའི་ཤེར་ཕྱིན་སྟོང་ཕྲག་8་པ། ལྷ་ཡུལ་ནས་བཞུགས་པའི་ཤེར་ཕྱིན་འབུམ་ཕྲག་8་པ། དྲི་ཟའི་ཡུལ་ནས་བཞུགས་པའི་ཤེར་ཕྱིན་བྱེ་བ་ཕྲག་བརྒྱ་ལ་སོགས་པའི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་དོན་ཚང་མ། གནས་སྐབས་བརྒྱད་ཀྱི་དབྱེ་བས་ཕྱེ་བ་ཐམས་ཅད་ཚང་མ་མངོན་རྟོགས་བརྒྱད་ཀྱི་ནང་ལ་བསྡུས་འགྲོ་གི་རེད་ཟེར་བ་རེད། དེ་ལྟ་བུའི་མངོན་རྟོགས་བརྒྱད་པོ་དེ་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ། དཔེར་ན་བྱང་ཆུབ་ཀྱི་སེམས་དང་གདམས་ངག་ལ་སོགས་པ་སྒྲུབ་པའི་རང་བཞིན་དེ་ཚོའི་ནང་དུ་བསྡུས་འགྲོ་གི་རེད་གསུངས་འདུག་ཟེར་བ་རེད། ཡང་དམ་བཅའ་དེར་ཐལ་ཟེར་ན་ཡང་ཨཱརྱ་གི་དམ་བཅའ། དེ་ནས་འདིར་བསྟན་ཆོས་སྤྱོད་བཅུ་ཡིན་ན། དེ་ནས་རྣམ་མཁྱེན་མཚོན་བྱེད་ཆོས་བཅུ་ཡིན་ཟེར་བ་དེ་འཐད་པ་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན། རྩ་བ་ནང་ལ་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཞེས་པའི་སྐབས་ཀྱི་ལམ་དེ། དེ་ནས་རྣམ་མཁྱེན་ལ་ཟེར་གྱི་རེད་ཟེར། ལམ་དེ་རྣམ་མཁྱེན་མཚོན་བྱེད་ཆོས་བཅུ་ལ་འཇོག་པར་འཐད་པའི་ཕྱིར་ཟེར་དུས། རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཟེར་ན། དེ་དུས་རྣམ་པ་ཐམས་ཅད་མཁྱེན་ཉིད་ཟེར་ན་རྣམ་མཁྱེན་ཟེར། ལམ་ཟེར་ན་མཚོན་བྱེད་ལ་ཟེར་གྱི་རེད། མཚོན་བྱེད་བཅུ། མཚོན་བྱེད་ཆོས་བཅུ་ལ་ཟེར་གྱི་ཡོད་རེད་ཞེས་པ་རེད། དཔེར་ན་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཟེར་ན། རྣམ་པ་ཐམས་ཅད་མཁྱེན་པ་ཉིད་ཟེར་ན་རྣམ་མཁྱེན། ལམ་དེ་རྣམ་མཁྱེན་གྱི་མཚོན་བྱེད་ཟེར་དེ་བཅུ་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བ་རེད། བྱས་ཙང་འཐད་པ་ཡིན་པར་ཐལ། རྣམ་པ་ཐམས་ཅད་མཁྱེན་ནི་ཞེས་པའི་ལམ་དེ་རྣམ་མཁྱེན་གྱི་མཚོན་བྱེད་ཆོས་བཅུ་ལ་འཇོག་པར་འཐད་པའི་ཕྱིར་ཏེ། འཐད་པའི་ཕྱིར། ཁྱབ་སྟེ་ཟེར་ན། རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཞེས་པའི་ལམ་དེ་རྣམ་མཁྱེན་གྱི་མཚོན་བྱེད་ཆོས་བཅུ་ལ་འཇོག་པར་འཐད་ན། ཨ་ནི་ཨཱརྱ་གི་བཞེད་པ་ལ་རྣམ་མཁྱེན་མཚོན་བྱེད་ཆོས་བཅུ་དེ་འདིར་བསྟན་ཆོས་སྤྱོད་བཅུ་ཡིན་པས་ཁྱབ་པ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན། རྒྱན་གྱི་བརྗོད་བྱར་བྱེད་པ་དེ་ཉིད་དྲན་པས། དེ་ནས་དེ་རེད་ཁོ། རྣམ་པ་ཐམས་ཅད་མཁྱེན་ཉིད་ལམ་སྟོན་པས་འདི་ལས་ཤེས་པ། གཞན་གྱིས་བསྙོན་པ་མ་ཡིན་ཏེ། མདོ་དོན་དྲན་པ་ལ་བཞག་ནས་ཟེར་འགྲོ་དགོས་རེད་ཟེར་བ་བྱས་ཙང་། དེ་ཡིན་དུས་རྒྱན་གྱི་བརྗོད་པར་བྱེད་པ་དེ་ཉིད་ཟེར་ན། དེ་ནི་རྒྱན་གྱི་བཤད་པ། རྒྱན་གྱིས་བརྗོད་པར་བྱེད་པ་དེ་ཉིད་ཟེར་ན། མངོན་རྟོགས་རྒྱན་གྱི་བཤད་ད་ག་རང་ཟེར་བ་རེད། དྲན་པའི་ཤེས་པ་ལ་བཞག་པའི་རིམ་གྱིས་ཟེར་དུས། སྦྱོར་བ་བཞི་ཉམས་སུ་ལེན་པའི་གོ་རིམ་དང་བསྟུན་ནས། མཐར་ཐུག་ཉིང་དགོས་ ཆུ་བུར་ཐོབ་པར་འགྱུར་ཞེས་འབྲེལ་དགོས་པའི་ཕྱིར། འབྲེལ་དེ་འ་འབྲེལ་མ་རེད་གསུངས་འདུག་བ་འབྲེལ་རེད། འའོ་བར་དུ་འབྲེལ་ལ་འབྲེལ་དགོས། འབྲེལ་པའི་ཕྱིར་ཟེར་དགོས་རེད། ད་འདི་ག་རེ་ཟེར་ན། རྣམ་མཁྱེན་མཚོན་ག་སོ་རེད། རྣམ་མཁྱེན་མཚོན་བྱེད། དང་དེ་ཆོས་ཅན་བཅུའི་བདག་ཉིད་ཀྱི་ཟེར་མཁན་དེ་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་ལ་འགྲོ་དགོས་འདུག་ཟེར་བ་རེད། འགྲོ་དགོས་འདུག་ག་རེ་རེད་ཟེར་དུས་གང་ལ་མངོན་རྟོགས་རྒྱན་གྱི་རྩ་བ་ཁོ་རང་ནང་ལ་དེ་ནས་མདོ་དོན་དྲན་པ་ལ་ཞེན་ནས་ཟེར་བའི་དེ་དང་སྦྱར་དགོས་འདུག་ཟེར་བ་རེད། བྱས་ཙང་དེ་ཡིན་དུས། རྒྱན་གྱིས་བརྗོད་པར་བྱ་བ་དེ་ཉིད་ཟེར་ན་མངོན་རྟོགས་རྒྱན་གྱི་བཤད་ཡ་ད་ག་རང་དྲན་པའི་ཤེས་པ་ལ་བཞག་པའི་རིམ་གྱིས་ཏེ། སྦྱོར་བ་བཞིའི་ཐོག་ནས་བསྒོམ་པའི་གོ་རིམ་དང་བསྟུན་པའི་སྒོ་ནས་ཨ་ནི་མཐར་ཐུག་ཉིང་དགོས་ཏེ་འབྲས་བུ་ཆོས་སྐུ་ཐོབ་པར་འགྱུར་ཞེས་འབྲེལ་པའི་ཕྱིར་འདུག་སེ་འབྲེལ་ནས་འགྲོ་དགོས་འདུག་ཟེར་བ་རེད། ཡང་ཁོ་ན་རེ་ཟེར། ད་འདི་ལ་ལན་འདི་རེད། ལན་འདི་རྣམ་མཁྱེན་འོ་ན་ད་ང་རང་ཚོ་གི་ད་ལྟ་འདི་ཤེས་རབ་འདི་རེད། རྣམ་པ་ཐམས་ཅད་མཁྱེན་ཉིད་ལ། སྟོན་པས་འདི་ལས་བཤད་པའི་གང་། གཞན་གྱིས་བསྙོན་པ་མ་ཡིན་ཏེ། ཆོས་ཅན་བཅུའི་བདག་ཉིད་ཀྱི། མདོ་དོན་དྲན་པ་ལ་ཞེན། འོ་འདུག་སེ་རེད། ད་ལྟ་འདི་ཁྱབ་སྟེ་ཟེར། ཁྱབ་སྟེ། རྒྱན་གྱིས་བརྗོད་པར་བྱ་བ་ཟེར་ན་ད་རྒྱན་གྱིས་བརྗོད་པར་བྱ་བ་དེ་ཉིད་དེ། རྣམ་མཁྱེན་ཚུལ་དེ་རྣམ་པ་ཐམས་ཅད་མཁྱེན་ཉིད་ལམ། གཞན་གྱིས་བསྙོན་པ་མ་ཡིན་ཏེ། ཆོས་ཅན་བཅུའི་བདག་ཉིད་ཀྱི། མདོ་དོན་དྲན་པ་ལ་བཞག་ནས་ཟེར་དུས་ཨ་ནི་དེ་རེད། རྒྱན་གྱིས་བརྗོད་པར་བྱ་བ་དེ་ཉིད་ཟེར་དུས་དེ་ནི། རྣམ་མཁྱེན་མཚོན་བྱེད་ཆོས་བཅུ་ད་ག་རང་ཟེར་བ་རེད། དྲན་པའི་ཤེས་པ་ལ་བཞག་པའི་གོ་རིམ་གྱིས། སྦྱོར་བ་བཞིའི་ཐོག་ནས་བསྒོམ་པའི་གོ་རིམ་དང་བསྟུན་པའི་སྒོ་ནས། མཐར་ཐུག་ཉིང་དགོས་ཏེ་འབྲས་བུ་ཆོས་སྐུ་ཐོབ་པར་འགྱུར་རོ་ཞེས་འབྲེལ་དགོས་པའི་ཕྱིར་ཟེར་བ་རེད། ད་འདི་འདྲ་བྱས་ནས། དེ་ནས་རྒྱན་གྱིས་བརྗོད་པར་བྱ་བ་དེ་ཉིད་ཟེར་ན་ད་གིན་སྔས་མ་ནང་བཞིན་མ་ཕྱིན་པ་བྱས་ནས་རྒྱན་གྱིས་བརྗོད་བྱར་བྱས་པ་དེ་ཉིད་དེ། དེ་ནས་ཤེར་ཕྱིན་གྱི་མདོའི་བརྗོད་བྱ་མ་ལུས་པ་མངོན་རྟོགས་རྒྱན་ལ་འདུས། མངོན་རྟོགས་བརྒྱད་པོ་ཚང་མ་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་སེམས་བསྐྱེད་གདམས་ངག་ལ་སོགས་པར་བསྡུས་ནས་མངོན་རྟོགས་རྒྱན་དུ་བཤད་པ་ད་ག་རང་དྲན་པའི་ཤེས་པ་ལ་བཞག་པའི་རིམ་གྱིས་ཟེར་ན་སྦྱོར་བཞིའི་ཉམས་ལེན་གྱི་གོ་རིམ་དང་བསྟུན་པའི་སྒོ་ནས། མཐར་ཐུག་འབྲས་བུ་ཉིང་དགོས་ཆོས་སྐུ་ཐོབ་པར་འགྱུར་ཞེས་ཨ་ནི་འབྲེལ་དགོས་པའི་ཕྱིར་ཟེར་བ། དེ་འདྲའི་བྱེད་དུས་ཏག་ཏག་ཁོ་རང་ཨར་གྱི་འདོད་པ་ནང་བཞིན་འགྲོ་གི་འདུག་ཟེར་བ་རེད། ད་འདིའི་སྐབས་སུ་ཨ་ནི་ཆོས་ཅན་བཅུའི་བདག་ཉིད་ཀྱིས་ཟེར་བ་དེ་ཨ་ནི་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་ལ་ཟེར་གྱི་ཡོད་ཟེར་ང་རང་ཚོ་ཁས་ལེན་དུས་ཨ་ནི་ཁོ་གིས་འདི་ལབ་དགོས་རེད། འོ་ན་ཁོ་ན་རེ་ཟེར། ད་འདི་ལ་ཁོ་རྟགས་གསལ་བཏང་དགོས་རེད། འོ་ན་རྣམ་མཁྱེན་མཚོན་བྱེད་ཆོས་བཅུ་པོ་དེ་སྒྲུབ་པའི་སྤྱོད་པ་ཡིན་པར་ཐལ། དེ་ནས་འགྲེལ་པ་དོན་གསལ་ནང་དུ་སྦྱིན་པ་ལ་སོགས་སྒྲུབ་པའི་སྤྱོད་པ་ཞེས་གསུངས་པའི་ཕྱིར་ཟེར་ན། ད་རྣམ་མཁྱེན་མཚོན་བྱེད་ཆོས་བཅུ་པོ་དེ་སྒྲུབ་པའི་སྤྱོད་པ་རེད་པས་ཟེར་ན། ད་སྒྲུབ་པའི་སྤྱོད་པ་ཟེར་ན། དེ་ནི་ཉམས་ལེན་གྱི་རིམ་པ་འདྲ་བོ་ཅིག་རེད་པས་ཟེར་དགོས་རེད། འོ་ན་རྣམ་མཁྱེན་མཚོན་བྱེད་ཆོས་བཅུ་པོ་དེ་སྒྲུབ་པའི་སྤྱོད་པ་དེ་བྱང་ཆུབ་སེམས་དཔའི་དེ་ནི་ཉམས་ལེན་གྱི་སྐོར་ཡིན་པར་ཐལ། ཆོས་ཅན་བཅུ་གི་འགྲེལ་པ་གི་ཐད་དུ་སྦྱིན་པ་ལ་སོགས་སྒྲུབ་པའི་སྤྱོད་པ་ཟེར། སྦྱིན་པ་ལ་སོགས་ཚང་མ་ཨ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་གྱི་རིམ་པ་ཞེས་གསུངས་པའི་ཕྱིར་ཟེར་བ་ཡིན་ན་ཟེར་བ་རེད། ད་ཁོ་གི་དེ་ད་འདིར་ང་རང་ཚོ་ད་ལྟ་དེ། ད་ལྟ་རྩོད་པ་བརྒྱབ་ས་དེ་གང་ལྟར་བྱང་ཆུབ་ཀྱི་སེམས་དང་སྦྱིན་པ་ལ་སོགས་པ་ཟེར་བ་དེ་ཆོས་ཅན་བཅུའི་བདག་ཉིད་ཀྱིས་ཞེས་པའི་མདོའི་མངོན་རྟོགས་རྒྱན་གྱི་ཚིག་གི་འགྲེལ་བ་རེད། ད་ད་ལྟ་འདི་ནས་ཟེར་དུས་ང་ཚོ་གི་ལབ་དུས་ཨར་གྱིས་གསུངས་པ་ནང་བཞིན། དེ་ནས་འདིར་བསྟན་ཆོས་ཅན་བཅུ་པོ་དེ་རྣམ་མཁྱེན་མཚོན་བྱེད་ཆོས་བཅུ་ལ་ངོས་བཟུང་དགོས་རེད་ཟེར་ཁས་བླངས་པ་རེད་བ། ཁས་བླངས་དུས་ཁོ་གིས་འདི་རྟགས་གསལ་འདི་བཏང་པ་རེད་བ་ན། དེ་ནི་རྣམ་མཁྱེན་མཚོན་བྱེད་ཆོས་བཅུ་པོ་དེ་སྒྲུབ་པའི་སྤྱོད་པ་རེད་པས་ཟེར་བ་རེད། ག་རེ་ཟེར་ན། དེ་ནི་འདིའི་སྐབས་ཀྱི་ཆོས་ཅན་བཅུ་པོ་དེ་ན་སྒྲུབ་པའི་སྤྱོད་པ་ཡིན་པ་གསུངས་འདུག་ཟེར་བ་རེད། ད་ཁོའི་རྩ་བ་འདི་ལབ་ཀྱི་ཡོད། ཁྱེད་རང་གིས་རྣམ་མཁྱེན་མཚོན་བྱེད་ཆོས་བཅུ་པོ་དེ་འདིར་བསྟན་ཆོས་ཅན་བཅུ་ཡིན་ཁས་བླངས་སོང་ཟེར། གལ་སྲིད་རྣམ་མཁྱེན་མཚོན་བྱེད་ཆོས་བཅུ་པོ་དེ་འདིར་བསྟན་ཆོས་ཅན་བཅུ་ཡིན་ན། ཨ་ནི་འདིར་བསྟན་ཆོས་ཅན་བཅུ་པོ་དེ་དེ་ནི་སྦྱིན་པ་ལ་སོགས་པ་སྒྲུབ་པའི་སྤྱོད་པ་གསུངས་དུས་རྣམ་མཁྱེན་མཚོན་བྱེད་དེའང་སྒྲུབ་པའི་སྤྱོད་པ་རེད་པས་ཟེར་བ་རེད། དེ་ལན་འདི་རེད། རྩོད་པ་འདི། འོ་ན་རྣམ་མཁྱེན་མཚོན་བྱེད་ཆོས་བཅུ་པོ་དེ་ཆོས་ཅན། ཁྱོད་སྒྲུབ་པའི་སྤྱོད་པ་ཡིན་པར་ཐལ། དེ་ནས་ ཆོས་སྤྱོད་བཅུའི་བདག་ཉིད་ཀྱིས་ཞེས་པའི་སྐབས་ན་བསྟན་པའི་ཆོས་བཅུ་དེ་སྦྱིན་པ་ལ་སོགས་པ་སྒྲུབ་པའི་སྤྱོད་པ་ཡིན་གསུངས་པའི་ཕྱིར་ཟེར་ན། དེ་ང་རང་ཚོ་འདི་ལ་འདོད་ལན་སྤྲད་པ་རེད་འདོད་ཟེར་གོ་རེད། གང་ལྟར་འདོད་ལན་སྤྲད་པ་རེད། ཁོས་དེ་ག་རེ་ཟེར་ན་རྣམ་མཁྱེན་མཚོན་བྱེད་ཆོས་བཅུ་པོ་དེ་སྒྲུབ་པའི་སྤྱོད་པ་ཡིན་པ་དེར་ཐལ། ཨ་ནི་སེང་གེ་བཟང་པོ་བརྒྱད་སྟོང་འགྲེལ་ཆེན་ལས་བྱང་ཆུབ་ཀྱི་སེམས་དང་གདམས་ངག་ལ་སོགས་སྒྲུབ་པའི་རང་བཞིན་ཟེར་ན། སྒྲུབ་པའི་རང་བཞིན་ཟེར་ན་ཉམས་ལེན་ཟེར་བ་ཉམས་ལེན་ཡིན་པར་གསུངས་པས། ད་སྒྲུབ་པའི་སྤྱོད་པ་ཟེར་བ་དང་སྒྲུབ་པའི་རང་བཞིན་ཟེར་བ་དང་ཉམས་ལེན་ཟེར་བའི་དོན་དག་གཅིག་པ་རེད། ད་འདི་རྣམ་མཁྱེན་མཚོན་བྱེད་ཆོས་བཅུ་པོ་དེ་ཨ་ནི་སྒྲུབ་པའི་རང་བཞིན་ཉམས་ལེན་ཡིན་པར་གསུངས་འདུག་ཟེར་བ་རེད། ཅེས་ད་ཐལ་འགྱུར་ལ་འདོད་ལན་སྤྲད་པ་རེད་བ། ཨ་ནི་ཁོ་གིས་ང་རང་ཚོ་གི་ད་ལྟ་ཆོས་སྤྱོད་བཅུའི་བདག་ཉིད་ཀྱིས་ཞེས་པའི་སྐབས་ན་བསྟན་པའི་དེ་ནི་ཆོས་སྤྱོད་བཅུ་པོ་དེ་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་པོ་དེ་ཡིན་ཁས་བླངས་པ་རེད། འོ་ན་ཁོ་གིས་འོ་ན་རྣམ་མཁྱེན་མཚོན་བྱེད་ཆོས་བཅུ་པོ་དེ་ཆོས་ཅན། ཁྱོད་ཉམས་ལེན་གྱི་རིམ་པ་ཡིན་པར་ཐལ། ཆོས་སྤྱོད་བཅུའི་བདག་ཉིད་ཀྱིས་ཞེས་པའི་སྐབས་ནས་བསྟན་པའི་འགྲེལ་པའི་ནང་གི་སྦྱིན་སོགས་དེ་ཡིན་ན། ཨ་ནི་ཉམས་ལེན་གྱི་རིམ་པ་ཡིན་པར་གསུངས་པའི་ཕྱིར་ཟེར་དགོས་རེད། ཨ་ནི་ང་རང་ཚོ་འདོད་ཟེར་དགོས་རེད་ད། ཆོས་སྤྱོད་བཅུའི་བདག་ཉིད་ཀྱིས་ཞེས་པའི་སྐབས་ན་བསྟན་པའི་དེ་ནས་ཆོས་སྤྱོད་བཅུ་དེ་རྣམ་མཁྱེན་མཚོན་བྱེད་ཆོས་བཅུ་པོ་དེ་ཡིན། ཁོ་སྒྲུབ་པའི་སྤྱོད་པ་ཡིན། ཡིན་པའི་ཚུལ་དུ་བརྒྱད་སྟོང་འགྲེལ་ཆེན་ལས་སྒྲུབ་པའི་རང་བཞིན་གསུངས་འདུག་ཟེར་བ་རེད། ཞེས་གསུངས་པའི་ཕྱིར། ཁྱབ་པ་ཁེགས་སོ་ཟེར། ད་ཁྱབ་པ་ཁེགས་དེ་ག་བ་སླེབས་ཡོད་ན་གཅིག་བྱས་ན་ཐལ་བ་ཡིན་སྲིད་ཀྱི་རེད། ཁྱབ་པ་ཁེགས། ཡང་ན་ཞེས་གསུངས་པའི་ཕྱིར་ཁྱབ་པ་ཁེགས་ཟེར་ན་འགྲིག་གི་ཡོད་རེད། ད་ཁྱབ་པ་ཁས་བླངས་པ་རེད། ག་རེ་ཟེར་ན། བྱང་ཆུབ་ཀྱི་སེམས་དང་གདམས་ངག་ལ་སོགས་པའི་སྒྲུབ་པའི་རང་བཞིན་གསུངས་ན། དེ་ནས་གསུངས་ན་ད་ལྟ་དེ་རྣམ་མཁྱེན་མཚོན་བྱེད་ཀྱི་ཆོས་བཅུ་པོ་དེ་སྒྲུབ་པའི་སྤྱོད་པ་ཡིན་པའི་ཁྱབ་པ་ཁོ་རང་གིས་ཁས་བླངས་སོང་བ་རེད། ཁས་བླངས་སོང་བ་རེད། བྱས་ཙང་དེ་ཡིན་དུས་ཁྱབ་པ་ཁེགས་ཟེར་འགྲོ་ན་འགྲིག་གི་ཡོད་རེད། ཁྱབ་པ་ཁེགས་ཟེར་དུས། ད་འདི་གི་བར་དུ་ཚན་པ་གཅིག་ཚུར་མདོར་ན་རྣམ་པ་ཐམས་ཅད་མཁྱེན་ཉིད་ལམ། སྟོན་པས་འདི་ལས་བཤད་པ་གང་ཟེར་དུས་དགོས་འབྲེལ་གྱི་ངག་གསུངས་པའི་བཀོད་པ་རེད། ད་མངོན་རྟོགས་རྒྱན་གྱི་ལ་དགོས་འབྲེལ་གྱི་ངག་གསུངས་པའི་རྒྱུ་མཚན། དགོས་འབྲེལ་གྱི་ངག་གསུངས་པའི་དགོས་པ་ག་རེ་རེད་ཟེར་ན། ཨ་ནི་སེང་གེ་བཟང་པོས་གསུངས་པ་ནང་བཞིན་ཨ་ནི་དོན་འགྱུར་གྱི་ཐེ་ཚོམ་སྐྱེད་པའི་ཆེད་དུ་རེད་ཟེར་དགོས་རེད། ད་འདི་རིགས་པ་ཡག་དེ་གི་རིགས་པ་སྡུག་པ་དེ་གི་དོན་འགྱུར་གྱི་ཐེ་ཚོམ་ཡང་སྐྱེ་ཁག་པོ་ཡིན་ཟེར། ལམ་སང་ཁོ་རང་རེད་བ། དེ་ག་ལེ་ག་ལེ་བྱས་ནས་ནི་སྐྱེ་ཡོང་གི་རེད་བ། དེར་མ་གཏོགས་མངོན་རྟོགས་རྒྱན་ལ་སློབ་སྦྱོང་དང་པོར་འགོ་བཙུགས་པ་དང་ལམ་སང་དོན་འགྱུར་གྱི་ཐེ་ཚོམ་སྐྱེ་ཁག་པོ་ཡིན་ས་རེད། མདོར་ན་དེ་རེད། ང་རང་ཚོ་རྣམ་པ་ཐམས་ཅད་མཁྱེན་ཉིད་ལམ་ཟེར་བ་དེ་དགོས་འབྲེལ་གྱི་གཞུང་རེད་ཟེར་དགོས་རེད། ད་འདི་དགོས་འབྲེལ་གྱི་གཞུང་དེ་བཀོད་པའི་དགོས་པ་འདྲ་བོ་དེ། ཨ་ནི་མངོན་རྟོགས་རྒྱན་ལ་སློབ་སྦྱོང་བྱེད་མཁན་རིགས་པ་ཡག་དེ་ཚོ་གིས་མངོན་རྟོགས་རྒྱན་ལ་དགོས་སོགས་ཆོས་བཞི་ཡོད་ཐག་ཆོད་འདུག་བསམ་པ་ལྟ་བུའི་ཨ་ནི་ད་འདྲ་དེ་དོན་འགྱུར་གྱི་ཐེ་ཚོམ་སྐྱེ་གི་རེད་ཟེར་བ་རེད། དེ་རེད། ད་དེ་ནས་མངོན་རྟོགས་རྒྱན་ལ་དགོས་པ། བརྗོད་བྱ། ཉིང་དགོས། འབྲེལ་བ་བྱུང་བ་རེད། མངོན་རྟོགས་རྒྱན་གྱི་བརྗོད་བྱ་ཟེར་བ་ཡིན་ན་དེ་མངོན་རྟོགས་རྒྱན་གྱི་བཤད་ཡས་དེ་ཚོ་ལ་ཟེར་གི་རེད། ཨ་ནི་མངོན་རྟོགས་རྒྱན་གྱི་དགོས་པ་ཟེར་ན་མངོན་རྟོགས་རྒྱན་ལ་ཐོས་བསམ་སྒོམ་གསུམ་བྱས་པ་ལ་བརྟེན་ནས་བྱུང་བའི་ཡོན་ཏན་དེ་ཚོ། མངོན་རྟོགས་རྒྱན་ཉིང་དགོས་ཟེར་ན་མངོན་རྟོགས་རྒྱན་ལ་ཐོས་བསམ་སྒོམ་གསུམ་བྱས་པ་ལ་བརྟེན་ནས་བྱུང་བའི་མཐར་ཐུག་གི་འབྲས་བུ་ཆོས་སྐུ། ཨ་ནི་མངོན་རྟོགས་རྒྱན་གྱི་འབྲེལ་བ་ཟེར་ན། དེ་ནི་མངོན་རྟོགས་རྒྱན་གྱི་བརྗོད་བྱ་ལ་བརྟེན་ནས་ཨ་ནི་ཉམས་སུ་བླང་ཡོང་དུས་གང་ལ་དང་པོར་དེ་ནི་སྦྱོར་བ་བཞི་ལྟ་བུའི་ཉམས་ལེན་བྱུང་། ཨ་ནི་སྦྱོར་བ་བཞི་ལྟ་བུའི་ཉམས་ལེན་ལ་བརྟེན་ནས་མཐར་ཐུག་འབྲས་བུ་ཆོས་སྐུ་ཐོབ་པ་ཡིན་དུས། དེ་འདྲ་གི་རིམ་ཅན་དུ་བྱུང་བའི་གོ་རིམ་དེ་ལ་མངོན་རྟོགས་རྒྱན་གྱི་འགྲེལ་བ་ཟེར་གི་རེད་ཟེར་བ་རེད། འོ་འདི་འདྲ་ཅན་ཕྱིན་པ་རེད། ད་དེ་ནི་བསྟན་བཅོས་ལུས་ཀྱི་མདོར་བསྟན་སྐབས་ལ་ཤེས་རབ་ཕ་རོལ་ཕྱིན་པ་ནས་བཤད་པའི་སྐབས་སུ་ཤེར་ཕྱིན་གྱི་ས་མཚམས། ཨ་ནི་མཚན་ཉིད་གཉིས་བཤད་ཀྱི་རེད་ཟེར་བ་རེད། ཤེས་རབ་ཕ་རོལ་ཕྱིན་པ་ནི་དངོས་པོ་ཀུན་ཡང་དག་བཤད་ཟེར་བའི་སྐབས་ཀྱི་ཤེར་ཕྱིན་གྱི་ས་མཚམས། ཤེར་ཕྱིན་གྱི་མཚན་ཉིད་མཐའ་དཔྱད་པ་གཉིས་ཡོད་པ་དང་དང་པོ་ཤེར་ཕྱིན་གྱི་ས་མཚམས་ལ་གསེར་ཕྲེང་པ་ན་རེ་ཟེར་ན། ད་ལེགས་བཤད་གསེར་ཕྲེང་རྩོམ་པ་པོ་ཆོས་རྗེ་ཙོང་ཁ་པ་འདྲ་བོ་རེད། ཨ་ནི་གསེར་ཕྲེང་པ་ན་རེ་ཟེར་བ་རེད། སློབ་ལམ་ན་ཤེར་ཕྱིན། དེ་རེད། ཁོང་གིས་གསུངས་ན་སློབ་ལམ་ན་ཤེར་ཕྱིན་མེད་ན། དེ་ནས་སྦྱིན་པའི་ཕར་ཕྱིན་ཡིན་ན་སྦྱིན་པ་རབ་ཀྱི་མཐར་ཕྱིན་པ་ཟེར་ན། མཐར་ཐུག་གི་སྦྱིན་པ་དེ་ཟེར་བ་དང་སྦྱིན་པ་རབ་ཀྱི་མཐར། དེ་ཁོང་གིས་འདི་གསུང་གི་ཡོད་རེད། ག་སོ་སློབ་ལམ་ན་ཤེར་ཕྱིན་མེད་ཟེར་ཁས་ལེན་པ་ཡིན་ན། སློབ་ལམ་ཟེར་ན་ཨ་ནི་མཐོང་ལམ་སྒོམ་ལམ་ལྟ་བུ་ཟེར་གི་རེད། ད་ནི་སློབ་པའི་ལམ། མི་སློབ་ལམ་ཟེར་ན་ཨ་ནི་ད་འབྲས་བུ་དེ་ཐོབ་པའི་ཆེད་དུ་ཡང་བསྐྱར་ཨ་ནི་ཐོས་བསམ་སྒོམ་གསུམ་བྱེད་མི་དགོས་མཁན་རིགས་དེ་ཚོ་ལ་མི་སློབ་ལམ་ཟེར་གི་རེད། ད་སློབ་ལམ་ཟེར་ན་འབྲས་བུ་དེ་ཐོབ་པའི་ཆེད་དུ་དེ་ནི་ཐོས་བསམ་སྒོམ་གསུམ་མུ་མཐུད་ནས་བྱེད་དགོས་མཁན་གྱི་དེ་ཚོ་ལ་སློབ་ལམ་ཟེར་དགོས་རེད་བ། ཨ་ནི་སློབ་ལམ་ན་ཤེར་ཕྱིན་མེད་ན། སྦྱིན་པའི་ཕར་ཕྱིན་ཡིན་ན་ཟེར། སྦྱིན་པའི་ཕར་ཕྱིན་ཡིན་ན་སྦྱིན་པ་རབ་ཀྱི་མཐར་ཐུག་པ་ཟེར་ན། སྦྱིན་པ་མཐར་ཐུག་པའི་ཨ་ནི་སྦྱིན་པ་མཐར་ཐུག་པའི་སྦྱིན་པ་དེ་ཡིན་པས་ཁྱབ་པ་ཆགས་འགྲོ་འདུག་ཟེར་དགོས་རེད། སྦྱིན་པ་རབ་ཀྱི་མཐར་ཕྱིན་པ་ཟེར་དུས། སྦྱིན་པ་རབ་ཀྱི་མཐར་ཕྱིན་པ་ཟེར་ན། ཨ་ནི་སྦྱིན་པ་མཐར་ཐུག་པའི་སྦྱིན་པ་དེ་ལ་ཟེར་བ་རེད། སྦྱིན་པ་རབ་ཀྱི་མཐར་ཕྱིན་པ་ཟེར་ན། མཐར་ཐུག་པའི་སྦྱིན་པ། མཐར་ཐུག་པའི་སྦྱིན་པ་དེ་སངས་རྒྱས་ས་ལ་མ་གཏོགས་ཡོད་མ་རེད། ཁོང་གིས་ད་ཁྱབ་མཚུངས་འགྲིག་དགོས་རེད། སློབ་ལམ་ན་ཤེར་ཕྱིན་ཡོད་རེད་གསུངས་པ་རེད། སློབ་ལམ་ན་ཤེར་ཕྱིན་ཡོད་རེད། སློབ་ལམ་ན་ཤེར་ཕྱིན་ག་སོར་མེད་དགོས་རྒྱུ་མཚན་དེ། མཐར་ཐུག་གི་ཤེར་ཕྱིན། མཐར་ཐུག་གི་ཤེར་ཕྱིན་དེ་ཡོད་མ་རེད་ལབ་པ་ཡིན་ན། ཨ་ནི་སློབ་ལམ་ན་སྦྱིན་པའི་ཕར་ཕྱིན་ཡང་ཡོང་གི་མ་རེད། མཐར་ཐུག་གི་སྦྱིན་པའི་ཕར་ཕྱིན་དེ་ཡོད་མ་རེད་ཟེར་གཅིག་པ་རེད། བྱས་ཙང་སློབ་ལམ་ན་ཤེར་ཕྱིན་མེད་ན། ཨ་ནི་སློབ་ལམ་མེད་ན་སྦྱིན་པའི་ཕར་ཕྱིན་ན་སྦྱིན་པ་རབ་ཀྱི་མཐར་ཕྱིན་པའི་སྦྱིན་པ་ཡིན་དགོས་པར་ཐལ། སྦྱིན་པ་རབ་ཀྱི་མཐར་ཕྱིན་པ་ཟེར་ན་མཐར་ཐུག་གི་སྦྱིན་པའི་ཕར་ཕྱིན་ལ་ཟེར་གི་རེད། ཨ་ནི་སློབ་ལམ་ན་ཤེར་ཕྱིན་མེད་ན་སྦྱིན་པ་ཡིན་ན་སྦྱིན་པའི་རབ་ཀྱི་མཐར་ཕྱིན་ཡིན་དགོས་པར་ཐལ། ཤེར་ཕྱིན་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་པ་ཡིན་དགོས་པའི་ཕྱིར་ཟེར་བ་རེད། ཁྱབ། ཤེར་ཕྱིན་དང་ཤེས་པ་རབ་ཀྱི་མཐར་ཕྱིན་པ་དང་མཐར་ཐུག་གི་ཤེར་ཕྱིན་ལ་ཤེས་པ་རབ་ཀྱི་མཐར་ཕྱིན་པ་ཟེར་དགོས་རེད། ཨ་ནི་སྦྱིན་པ་རབ་ཀྱི་མཐར་ཐུག་པ་མཐར་ཐུག་གི་སྦྱིན་པ་ལ་ཟེར་དགོས་རེད། སློབ་ལམ་ན་དེ་ནས་སློབ་ལམ་ན་ཤེར་ཕྱིན་མེད་པའི་རྒྱུ་མཚན་དེ། ཁོང་གིས་འདི་གསུངས་གི་འདུག་སློབ་ལམ་ན་ཤེར་ཕྱིན་མེད་པའི་རྒྱུ་མཚན་དེ། མཐར་ཐུག་གི་ཤེར་ཕྱིན་དེ་མེད་པ་ལ་ཟེར་གི་ཡོད་རེད་ལབ་ཡིན་ན། ཨ་ནི་དེ་ནས་སྦྱིན་པའི་ཕར་ཕྱིན་ཡིན་ན་མཐར་ཐུག་གི་སྦྱིན་པའི་ཕར་ཕྱིན་ཡིན་པ་ཆགས་འགྲོ་གི་འདུག་ཟེར་གི་རེད། རྒྱུ་མཚན་དེ་རེད། ཁྱེད་རང་གིས་ཨ་ནི་སློབ་ལམ་ན་ཤེར་ཕྱིན་ཡོད་མ་རེད། ག་རེ་ཟེར་ན་མཐར་ཐུག་གི་ཤེར་ཕྱིན་དེ་ཡོད་མ་རེད་ཟེར་ལབ་པ་ཡིན་ན། ཨ་ནི་སློབ་ལམ་ན་དེ་ནས་ག་སོ་རེད། སྦྱིན་པའི་ཕར་ཕྱིན་ཡང་མེད་པར་ཐལ། སྦྱིན་པའི་ཕར་ཕྱིན་ཡིན་ན་མཐར་ཐུག་གི་སྦྱིན་པའི་ཕར་ཕྱིན་ཡིན་པས་ཁྱབ་པ་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་ང་རང་ཚོ་འདི་རེད། ཁོང་གིས་འདི་གཙོ་བོ་བསམ་བློ་གཏོང་ས་འདྲ་པོ་དེ་འདི་རེད། བསམ་བློ་གཏོང་ས་འདྲ་པོ་དེ། ཕར་ཕྱིན་10་གི་ནང་གསེས་སུ་གྱུར་པའི་ཤེར་ཕྱིན་དང་སྦྱིན་པ་གཉིས་ལ་ཐུགས་བསམ་བཞེས་བཞེས་འདུག་གཙོ་བོ་བཞེས་མཁན་འདྲ་པོ་དེ། དེ་འདི་རེད། འདིའི་སྐད་ཆ་དེ་མ་རེད། ད་ལྟ་འདི་བྱས་ཙང་ཁོང་གིས་གསུངས་ལྟར་གསེར་ཕྲེང་པ་ན་རེ། སློབ་ལམ་ན་ཤེར་ཕྱིན་མེད་ན། སྦྱིན་པའི་ཕར་ཕྱིན་ཡིན་ན་སྦྱིན་པ་རབ་ཀྱི་མཐར་ཕྱིན་པ། སྦྱིན་པ་རབ་ཀྱི་མཐར་ཕྱིན་པ་ཟེར་ན། མཐར་ཐུག་གི་སྦྱིན་པའི་ཕར་ཕྱིན་དེ་ལ་ཟེར་དགོས་རེད། ཨ་ནི་སྦྱིན་པའི་ཕར་ཕྱིན་ན། སྦྱིན་པ་རབ་ཀྱི་མཐར་ཕྱིན་པ་ཡིན་དགོས་པར་ཐལ། ཁྱེད་རང་གི་ཤེར་ཕྱིན་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་པ་དེ་མཐར་ཐུག་གི་ཤེར་ཕྱིན་ཡིན་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། མདོར་ན་འདི་གི་རྟགས་གསལ་དེ་གོ་བདེ་པོ་བཟོས་ན། ཨ་ནི་སློབ་ལམ་ན་དེ་ནི་སྦྱིན་པའི་ཕར་ཕྱིན་མེད་པར་ཐལ། འོ་རེད། སློབ་ལམ་ན་དེ་ནི་སྦྱིན་པའི་ཕར་ཕྱིན་མེད་པར་ཐལ། དེ་ནི་སྦྱིན་པའི་ཕར་ཕྱིན་ཡིན་ན་སྦྱིན་པ་རབ་ཀྱི་མཐར་ཕྱིན་ཡིན་པར་ཁས་བླངས་པའི་ཕྱིར་ཏེ། ཨ་ནི་ཤེར་ཕྱིན་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་ཡིན་པར་ཁས་བླངས་པའི་ཕྱིར་ཟེར། འདིའི་སོར་གྱིས་འགྲོ་སོང་བ་རེད། ཁྱབ་པ་ཡོད་དེ་ཟེར་དུས། ཁྱབ་སྟེ་ཟེར་དུས་དེ་རེད། ག་སོ་རེད། ཤེར་ཕྱིན་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་པ་ཡིན་དགོས་ན། སྦྱིན་པ་ཡིན་ན་སྦྱིན་པའི་རབ་ཀྱི་མཐར་ཕྱིན་པ་ཡིན་དགོས་པའི་ཁྱབ་པ་ཡོད་དེ་ཟེར། དབུ་མ་འཇུག་འགྲེལ་ལས་ཟེར། དབུ་མ་འཇུག་པ་རང་འགྲེལ་སྐད་ཆ་རེད། དེ་ལ་ཕ་རོལ་ཞེས་བྱ་བ་ནི་ཟེར་ན། དེ་ནས། དེ་ལ་ཟེར་ན་ད། དེ་ནས་དེ་ལ་ཟེར་དུས། ཕར་ཕྱིན་ལ་དེ་ནས་དངོས་བཏགས་མང་པོ་ཕྱེ་རྒྱུ་ཡོད་པ་དེ་ལ་དེའི་ནང་ནས་དང་པོ་ཕ་རོལ་ཞེས་བྱ་བ་ནི་ཟེར། ཕ་རོལ་ཟེར་ན། དེ་ནས་གང་འཁོར་བའི་རྒྱ་མཚོ་ཕར་འགྲམ་ཕར་ངོགས་ཟེར་ན། ཕ་རོལ་ཟེར་ན་འཁོར་བའི་རྒྱ་མཚོའི་ཕར་ཕྱོགས་ཟེར་བ་རེད་ཟེར་བ་རེད། ཕ་རོལ་ཞེས་བྱ་བ་ནི་ཟེར་ན། ཕ་རོལ་ཟེར་ན་གང་འཁོར་བའི་རྒྱ་མཚོའི་ཕར་འགྲམ་དང་ངོགས་ཏེ་ཟེར་དུས། འཁོར་བའི་རྒྱ་མཚོའི་ཕར་ཕྱོགས་ཟེར་གྱི་ཡོད་རེད་ཟེར་བ། ད་འདི་འཁོར་བའི་རྒྱ་མཚོའི་ཕར་ཕྱོགས་དེ་ག་གི་རེད་ཟེར་ན། ཨ་ནི་འདོད་ཆགས་ལ་སོགས་པའི་ཉོན་མོངས་པ་དང་། དེ་ནས་འོ་རེད། ཉོན་མོངས་པ་དང་ད་ཙོང་ཁ་པ་རང་ཉིད་ཁོ་རང་འགྲེལ་པ་ལྟར་བྱས་པས་ན་ནི། ཨ་ནི་ཉོན་མོངས་པ་དང་། ཤེས་ཀྱི་ད་དེ་ཉོན་མོངས་པ་ཟེར་ནི། ཐེག་པ་ ཆུང་ངུ་ལ་གཙོ་བོ་བར་ཆད་བྱེད་མཁན་སྐྱོན་ཉོན་མོངས་པའི་སྒྲིབ་པ་དང་། ཐེག་པ་ཆེན་པོ་ལ་གཙོ་བོར་བར་ཆད་མཁན་ཤེས་བྱའི་སྒྲིབ་པ་དེ་མ་ལུས་པར་སྤངས་ཚར་བའི་དེ་ནི་རང་བཞིན་མངའ་བའི་ཟེར་ན། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པར་སྤངས་པའི་རང་བཞིན་མངའ་བ་ཟེར་དུས། ཉོན་སྒྲིབ་དང་ཤེས་སྒྲིབ་ཆ་ཚང་སྤངས་ཚར་བའི་ཡོན་ཏན་ཡོད་མཁན་གྱི་སངས་རྒྱས་ལ་ཟེར་གྱི་ཡོད་རེད་ཟེར་བ་རེད། བྱས་ཙང་འདི་རེད་བ། ད་ཁོང་གིས་གསུངས་འཇུག་འགྲེལ་ལས་ཕ་རོལ་ཟེར་ན། འཁོར་བའི་རྒྱ་མཚོའི་ཕ་ཕྱོགས་ལ་ཟེར་གྱི་རེད་ཟེར། འཁོར་བའི་རྒྱ་མཚོའི་ཕ་ཕྱོགས་ཟེར་ན། ཨ་ནི་ཉོན་སྒྲིབ་དང་ཤེས་སྒྲིབ་ཆ་ཚང་སྤངས་ཚར་བའི་སངས་རྒྱས་ལ་ཟེར་གྱི་རེད་ཅེས་པ་རེད། བྱས་ཙང་དེ་ལ་ཕ་རོལ་ཞེས་བྱ་བ་ནི་ཟེར་ན། ཕ་རོལ་ཟེར་ན་འཁོར་བའི་རྒྱ་མཚོའི་ཕར་འགྲམ་དང་ཕར་ངོགས་ཏེ། ཨ་ནི་འཁོར་བའི་རྒྱ་མཚོའི་ཕ་ཕྱོགས་ཟེར་གྱི་ཡོད་རེད་ཅེས་པ་རེད། འཁོར་བའི་རྒྱ་མཚོའི་ཕ་ཕྱོགས་ཟེར་ན་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་པོ་རང་བཞིན་མངའ་བའི་སངས་རྒྱས་ཉིད་དུ་སྟེ། ཉོན་སྒྲིབ་དང་ཤེས་སྒྲིབ་ཆ་ཚང་སྤངས་ཚར་བའི་རྫོགས་པའི་སངས་རྒྱས་ལ་ཟེར་གྱི་ཡོད་རེད་ཟེར་བ་རེད། དེ་ནས་ད་ཕ་རོལ་ཏུ་སོན་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། ཕ་རོལ་ཏུ་སོན་པ་ཟེར་ན་ཕ་རོལ་ཏུ་ཕྱིན་པ་ཞེས་ཟེར་གྱི་རེད་ཟེར་བ་རེད། བྱས་ཙང་ཕ་རོལ་ཏུ་སོན་པ་ནས་ཕ་རོལ་ཏུ་ཕྱིན་པའོ་ཞེས་པ་ནས་འགོ་བཙུགས་ནས་དབུ་མ་འཇུག་འགྲེལ་ནང་དུ་ཚུལ་ཁྲིམས་ལ་སོགས་པ། ཚུལ་ཁྲིམས་ལ་སོགས་པ་ནས་འོག་ཏུ་འཆད་པར་གྱུར་པ་ཕར་ཕྱིན་ཐམས་ཅད་ཀྱང་སྦྱིན་པ་ལ་སྦྱར་བ་དེ་བཞིན་དུ་སྦྱར་དགོས་ཞེས་གསུངས་པའི་ཕྱིར་ཟེར་བ་རེད། ད་འདི་རེད། འདི་རེད་བ། འདི་རེད། ཁོང་གིས་གསུངས་ན་འདི་རེད་བ། ག་སོ་རེད། ཁོང་གིས་འདི་ན་གཙོ་བོ་གསུང་ཡ་དེ། ཕར་ཕྱིན་10་གི་ནང་གསེས་ཀྱི་དེ་ནས་ཕར་ཕྱིན་10་དེ་ལ་སྦྱར་གྱི་འདུག་ཕར་ཕྱིན་10་གི་ནང་གསེས་ཀྱི་དེ་ནས་ཤེར་ཕྱིན་དེ་ཨ་ནི། སློབ་ལམ་ལ་མེད་ན། དེ་ནས་དེ་རིགས་ཕར་ཕྱིན་10་གི་ནང་གསེས་དུ་གྱུར་པའི་ཨ་ནི། ཤེར་ཕྱིན་དེ་སློབ་ལམ་ལ་མེད་ན་ཕར་ཕྱིན་10འི་ནང་གསེས་དུ་གྱུར་པའི་སྦྱིན་པའི་ཕར་ཕྱིན་དེའང་སློབ་ལམ་ལ་ཡོད་མ་རེད་ཟེར་ན། ཨ་ནི་འདུག་སེ་འདུག་སེ་འགྲོ་སོང་བ་རེད། སྦྱར་སྟངས་འདྲ་པོ་དེ་ཁྱད་པར་དེ་འདུག་སེ་བྱས་པ་རེད། གཅིག་པ་རེད་གསུངས་པ་རེད། འདི་འདྲ་ཅིག་ཁྱད་པར་ཅིག་ཁས་བླངས་པ་རེད། ད་དེ་ནས། གསེར་ཕྲེང་དེའི་རྗེས་འབྲང་པ་དག་ཟེར་ན། ཨ་ནི་ལེགས་བཤད་གསེར་ཕྲེང་གི་རྗེས་སུ་འཇུག་པའི་ཡང་མཁས་པ་ཁ་ཤས་འདི་འདྲ་ཟེར་གྱི་འདུག་ཟེར་བ་རེད། ཐེག་པ་གསུམ་ཆར་གྱི་ལམ་ལྔ་ཆར་ཤེར་ཕྱིན་མཚན་ཉིད་པ་ཡིན་ཅིང་ཟེར། ཐེག་པ་གསུམ་ཆར་གྱི་ལམ་ལྔ་ཆར་ཟེར་ཉན་ཐོས་ཀྱི་ལམ་ལྔ། རང་རྒྱལ་གྱི་ལམ་ལྔ། ཐེག་ཆེན་གྱི་ལམ་ལྔ་ཚང་མ་ཤེར་ཕྱིན་མཚན་ཉིད་པ་ཡིན་ཟེར་བ་རེད། འོ་ན་སེང་གེ་བཟང་པོ་དང་འགལ་གྱི་མ་རེད་པས་ཟེར་ན། དེ་འགལ་གྱི་མ་རེད་ཟེར། ཕྱོགས་གླང་དང་སློབ་དཔོན་སེང་གེ་བཟང་པོའི་དགོངས་པ་དེ་གཙོ་བོ་དང་ཕལ་པ་ལ་དགོངས་པ་རེད་ཟེར་བ་རེད། ད་ཁོང་ཚོ་འདི་ཙོང་ཁ་པ་དང་རྦད་ཁོ་རང་མ་འདྲ་བ་ཆགས་པ་རེད། ག་རེ་ཟེར་ན། འདིས་ཟེར་ཡོང་དུས་གང་ལ་འདིས་ཟེར་ཡོང་དུས། དེ་རེད་པ། ཐེག་པ་གསུམ་གྱི་ལམ་ལྔ་ཆར་ཟེར་དུས་ཉན་ཐོས་ཀྱི་ཐེག་པའི་ལམ་ལྔ། རང་རྒྱལ་གྱི་ཐེག་པའི་ལམ་ལྔ། ཐེག་ཆེན་གྱི་ཐེག་པའི་ལམ་ལྔ་ཚང་མ་ཤེར་ཕྱིན་མཚན་ཉིད་པ་ཡིན་ཟེར་དགོས་རེད། ཨ་ནི་ཕྱོགས་ཀྱི་གླང་པོའི་གི་དེ་ནས་གསུང་ཡས་དེ་དང་སློབ་དཔོན་སེང་གེ་བཟང་པོའི་གསུང་ཡས་དེ་ཚོ་ཤེར་ཕྱིན་གཙོ་བོ་དང་ཤེར་ཕྱིན་ཕལ་པ་ལ་དགོངས་ནས་གསུངས་པ་རེད་ཟེར་མ་གཏོགས་ཤེར་ཕྱིན་མ་རེད་ཟེར་ནས་གསུངས་ཡོད་མ་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་བརྒྱད་སྟོང་དོན་བསྡུས་འགྲེལ་པའི་ནང་ལ་སློབ་དཔོན་སེང་གེ་བཟང་པོས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྒྲའི་དོན་ནི་གཉིས་ཏེ་ཟེར་ན། ཤེར་ཕྱིན་ཟེར་ས་དེ་གཉིས་ལ་འཇུག་གི་རེད་ཟེར་བ་རེད། གཙོ་བོ་དང་ཕལ་པ། གཙོ་བོ་དང་ཕལ་པ་རེད། དེ་ལ་གཙོ་བོ་དེ་ག་རེ་རེད་ཟེར་ན། གཉིས་སུ་མེད་ཡེ་ཤེས་ཟེར་ན་དེ་སངས་རྒྱས་འཕགས་པའི་ཡེ་ཤེས་ལ་ཟེར་གྱི་རེད་ཟེར། ཕལ་པ་དེ་དེ་ནི་གཞུང་ཤེར་ཕྱིན་དང་ལམ་ཤེར་ཕྱིན། ལམ་ཤེར་ཕྱིན་གཉིས་ལ་འཇུག་གསུངས་འདུག་ཟེར་བ་རེད། དེའི་ནང་ནས་གཞུང་ཤེར་ཕྱིན་དེ་ཁོ་སེམས་ཙམ་ན། གཞུང་ཤེར་ཕྱིན་དེ་སེམས་ཙམ་ཡང་མིན་པས་ཟེར་ན། གཞུང་ཤེར་ཕྱིན་དེ་དེ་ནི་སེམས་རྩ་བ་ནས་མ་ཡིན་དུས་ཤེར་ཕྱིན་དུ་ཡོང་དགོས་དོན་ཡོད་མ་རེད་ཟེར་བ་རེད། ད་ལམ་ཤེར་ཕྱིན་དེ། ལམ་ཤེར་ཕྱིན་པའི་མཐོང་ལམ་སྒོམ་ལམ་མི་སློབ་མཐོང་ལམ་སྒོམ་ལམ་དང་། ལམ་ཤེར་ཕྱིན་དེ་ཤེར་ཕྱིན་རེད། ཡིན་ན་ཡང་ཤེར་ཕྱིན་ཕལ་པ་རེད། ཤེར་ཕྱིན་ཡིན་ན་ཡང་ཤེར་ཕྱིན་ཕལ་པ་ཡིན་པས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད་ལབ་ན་འགྲིག་གི་ཡོད་རེད་ཟེར་བ་རེད། ད་འདི་རེད། ང་རང་ཚོ་གི་དེ་ནི་ག་སོ་རེད། ང་རང་ཚོ་བྱས་པ་ཡིན་ན། ཕལ་པ་དང་བཏགས་མིང་གཉིས་དེ་དོན་དག་གཅིག་པ་སྦྱར་དགོས་རེད། དེ་དུས་ད་དཔེར་ན། བྲམ་ཟེའི་བུ་ལ་སེང་གེ་སྦྱར་དུས། དེ་ནས་དེ་དུས་གང་ལ་ཕལ་པའི་མིང་འཇུག་པའི་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ཁོ་ཟེར་དུས་གང་ལ། རྩ་བའི་ད་ག་སོ་རེད། སངས་རྒྱས་ཀྱི་ཡེ་ཤེས་དེའང་ཤེར་ཕྱིན་རེད་ལ། ཨ་ནི་སློབ་ལམ་མཐོང་ལམ་ལྟ་བུ་དེའང་ཤེར་ཕྱིན་རེད། ཡིན་ན་ཡང་གཙོ་བོ་དང་ཕལ་པ་ཡོད་རེད་ཟེར་བ་རེད། སངས་རྒྱས་དེ་གཙོ་བོ་རེད། སློབ་ལམ་དེ་ཕལ་པ་རེད། ཕལ་ ཕལ་པ་དེའང་དེ་ཤེར་ཕྱིན་རེད། གཙོ་བོ་དེའང་ཤེར་ཕྱིན་རེད་ཟེར། དཔེར་ན་མི་ཕལ་པས་མི་ཕལ་པ་དེ་མེས་གོ་ཆོད་པ་ནང་བཞིན་ཡིན་ཟེར་བ་རེད། དེར་ད་ཡིན་ན་ཁོ་གི་སེང་གེ་བཟང་པོའི་དགོངས་པ་ཏག་ཏག་འགྲོ་མ་ཐུབ་པ་རེད། གཞུང་ཤེར་ཕྱིན་ཕར་གཡུག་བཞག་པ་རེད། བྱས་ཙང་དེ་ཡིན་དུས་དེའི་རྗེས་འབྲང་ཟེར་དུས་ད་ལེགས་བཤད་གསེར་ཕྲེང་དེའི་རྗེས་འབྲང་པ་དག་འདི་ཟེར་གྱི་འདུག་ཟེར། ཐེག་པ་གསུམ་ཆར་གྱི་ལམ་ལྔ་ཆར་ཟེར་དུས་དེ་ཉན་ཐོས་ཀྱི་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ། རང་རྒྱལ་གྱི་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ། ཐེག་ཆེན་གྱི་ཚོགས་ལམ། སྦྱོར་ལམ། སྒོམ་ལམ། མི་སློབ་ལམ་ཟེར་ན་ལམ་ལྔ་གསུམ་15་ཡོད་རེད། ཚང་མ་ཤེར་ཕྱིན་མཚན་ཉིད་པ་ཡིན་ཟེར་དགོས་རེད། ཨ་ནི་སློབ་དཔོན་ཕྱོགས་གླང་གིས་མ་རེད་གསུང་གི་འདུག་བ། སེང་གེ་བཟང་པོས་མ་རེད་གསུང་གི་འདུག་ག་རེ་རེད་ཟེར་ན། སློབ་དཔོན་ཕྱོགས་གླང་དང་དེ་ནས་སློབ་དཔོན་སེང་གེ་བཟང་པོས་དེ་ནས་གསུང་ཡས་དེ་ཤེར་ཕྱིན་གཙོ་བོ་དང་ཕལ་པའི་དབང་དུ་ལ་དགོངས་ནས་གསུངས་པར་མ་གཏོགས། ཨ་ནི་སློབ་ལམ་གྱི་དེ་ལམ་ལྔ་གསུམ་15་ཚང་མ་ཤེར་ཕྱིན་རྩ་བ་ནས་མ་རེད་ཟེར་ནས་གསུངས་ཡོད་མ་རེད། ཁོང་ཚོ་ཁ་ཤས་གཙོ་བོ་རེད། ཁ་ཤས་ཕལ་པ་རེད་ཟེར་ནས་གསུངས་པ་རེད་མ་གཏོགས་ཚང་མ་ཤེར་ཕྱིན་མ་རེད་ཙམ་གསུངས་ཡོད་མ་རེད་ཟེར། དེ་འདྲ་ཡིན་པར་བརྒྱད་སྟོང་དོན་བསྡུས་ལས། བརྒྱད་སྟོང་དོན་བསྡུས་འགྲེལ་པའི་ནང་དུ་སློབ་དཔོན་སེང་གེ་བཟང་པོས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྒྲའི་དོན་གཉིས་ཏེ་ཟེར། ཤེར་ཕྱིན་ཟེར་མཁན་དེ་འཇུག་ས་གཉིས་ཡོད་རེད་ཟེར་བ་རེད། ག་གི་རེད་ཟེར་ན། དེ་ནི་གཙོ་བོ། ཤེར་ཕྱིན་གཙོ་བོ་དང་ཤེར་ཕྱིན་ཕལ་པ་གཉིས་ཡོད་རེད་ཟེར་བ་རེད། དེ་ལ་ཤེར་ཕྱིན་གཙོ་བོ་ཟེར་ན་ག་གི་རེད་ཟེར་ན། གཉིས་སུ་མེད་ཡེ་ཤེས་ཟེར་འདི་སངས་རྒྱས་ཀྱི་ཡེ་ཤེས་ལ་ཟེར་གི་རེད་ཟེར། ཤེར་ཕྱིན་ཕལ་པ་ཟེར་ན་ག་འདྲ་བྱས་ན་གཞུང་དང་ལམ་གྱི་རང་བཞིན་ཟེར། གཞུང་ལམ་གཉིས་ལ་ཟེར་གི་རེད་ཟེར་བ་རེད། དེའི་ནང་ནས་གཞུང་ཤེར་ཕྱིན་ཟེར་མཁན་དེ་ཤེས་པ་ཙམ་ཡང་མིན་པས་ཟེར་ན། ཁོ་སེམས་ཁོ་རང་རྩ་ནས་རེད་ཡོད་མ་རེད་ཟེར་བ་རེད། གཞུང་ཤེར་ཕྱིན་དེ་སེམས་ཁོ་རང་རྩ་ནས་རེད་མེད་དུས་དེ་ནི་ཤེར་ཕྱིན་ལ་ཡོང་དགོས་དོན་ཡོད་མ་རེད་ཟེར་བ་རེད། ཤེར་ཕྱིན་དེ་བློ་རིག་པ་གཅིག་གི་སྟེང་དུ་བཞག་དགོས་རེད། ཨ་ནི་གཞུང་ཤེར་ཕྱིན་དེ་དེ་ནི་ཤེར་ཕྱིན་ཁོ་རང་སེམས་ཁོ་རང་རྩ་ནས་མ་ཡིན་དུས་ཤེར་ཕྱིན་བཞག་རུང་དོན་ཡོད་མ་རེད་ཟེར་བ་རེད། ད་འདི་འདྲ་སྐྱོག་བཤད་ཕྱིན་པ་རེད། འདི་ལ་གང་ལྟར་ཕལ་པ་ནས་གཞུང་དང་ལམ་ཟེར་བ་དེ་ལ་འབྲེལ་བ་མ་ཕོག་རེད། ཨ་འདི་བཤད་བྱས་པ་རེད། ད་ལམ་ཤེར་ཕྱིན་དེ་ལམ་ད་ནི་དེ་ལམ་དེ་ག་སོ་རེད། ལྔ་གསུམ་15་ནང་ནས་འབྲས་བུ་དེ་ཕུད་པའི་ལྷག་མ་བཞི་བཞི་ལྷག་དེ་བ་རེད། བཞི་བཞི་ལྷག་དུས་ལམ་དེ་རེད་བ་16་རེད། དེ་འདྲའི་ལམ་16་པོ་དེ་ཤེར་ཕྱིན་རེད། ཡིན་ན་ཡང་ཤེར་ཕྱིན་གཙོ་བོ་མ་རེད། ཤེར་ཕྱིན་ཕལ་པ་རེད། ཤེར་ཕྱིན་ཕལ་པ་ཡིན་ན་ཡང་ཤེར་ཕྱིན་གྱི་གོ་ཆོད་ཀྱི་ཡོད་རེད། དཔེར་ན་མི་ཕལ་པས་མེས་གོ་ཆོད་པ་ནང་བཞིན་རེད་ཟེར་དགོས་རེད། མི་ཕལ་པ་དེ་མི་ཕལ་པ་ལ་མི་བཏགས་མིང་དུ་འཇུག་པ་མ་རེད། མི་ཕལ་པ་ལ་མི་མཚན་ཉིད་པ་རེད། དེ་རེད། དེ་ག་འདྲ་ཕལ་པ་དེ་སྒྲ་སྦྱར་ནོར་སོང་དེ་འདྲ་ཟེར་གྱི་འདུག་ཟེར་བ། དེ་ན་ལུགས་དང་པོ་ཨ་ནི་ཆོས་རྗེ་ཙོང་ཁ་པའི་སྟེང་དུ་ལེགས་བཤད་གསེར་ཕྲེང་ལ། འོ་ན་ཤེར་ཕྱིན་ཡིན་ན་ཁྱེད་རང་གི་ལུགས་ལ་ཤེར་ཕྱིན་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་ཡིན་དགོས་པར་ཐལ། ཨ་ནི་དེ་ནི་དབུ་མ་འཇུག་པའི་རང་འགྲེལ་གྱི་ལུང་དེ་དྲངས་པའི་ཕྱིར་ཟེར། ཁོ་དེ་ལུང་དེ་སངས་རྒྱས་ཀྱི་ཤེར་ཕྱིན་དེ་དྲངས་ཡོང་པ་རེད། ལུང་དེ་སངས་རྒྱས་འཕགས་པའི་ཐུགས་རྒྱུད་ཤེར་ཕྱིན་དེ་དྲངས་ཡོང་པ་རེད། དེ་ནི་རེ་བ་དེ་རེད། ཡིན་ན་ཡང་ཁས་ལེན་ལ་དེ་ནི་ཤེར་ཕྱིན་ཡིན་ན་དེ་ནི་ཤེས་པ་རབ་ཀྱི་མཐར་ཕྱིན་ཡིན་པ་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་མ་བྱུང་བ་རེད། ད་ཁོང་གི་ལུང་དྲངས་ཡོང་དུས་དེ་ནི་ཁྱབ་པ་སྒྲུབ་པའི་གི་ཁྱབ་སྒྲུབ་ཀྱི་རྒྱབ་སྐྱོར་ལ་ལུང་དེ་སངས་རྒྱས་ས་ཡི་ཤེར་ཕྱིན་དེ་འཁྱེར་ཡོང་པ་རེད། ཡིན་ནའི་ཐུགས་ཀྱི་བབས་སོ་ལ་དེ་ནི་ཤེར་ཕྱིན་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་ཡིན་པ་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་ཡིན་དུས་རྟགས་གསལ་བཏང་དུས་དེ་ལྟར་རྒྱབ་སྐྱོར་ལུང་དེ་དྲངས་པ་ཡིན་དུས། འོ་ན་ཁྱེད་རང་གི་ལུགས་ལ་ཤེར་ཕྱིན་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་ཡིན་དགོས་པར་ཐལ། དབུ་མ་འཇུག་འགྲེལ་གྱི་ལུང་དེ་ཉིད་ཕྱིར་ཟེར་ན། དབུ་མ་འཇུག་པའི་རང་འགྲེལ་ལུང་དེ་ནི་དེ་ནང་དུ་ཤེར་ཕྱིན་ཡིན་ན་སངས་རྒྱས་ཀྱི་ཤེར་ཕྱིན་ཡིན་པར། ཤེར་ཕྱིན་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་ཡིན་པར་གསུངས་པ་དེའི་ཕྱིར་གསུམ་ཆར་ཁས་བླངས་སོ་ཟེར་ན་འཁོར་གསུམ་རེད་ཟེར་བ་རེད། ཡང་དབུ་མ་འཇུག་པའི་རང་འགྲེལ་དེ་ཉིད་ཀྱིས་སྦྱིན་པའི་ཕར་ཕྱིན་དང་། ད་འདི་རེད་བ། རྟགས་གསལ་གཉིས་པ་དེ་རེད། དབུ་མ་འཇུག་པའི་རང་འགྲེལ་དེ་ཉིད་ཀྱིས་སྦྱིན་པའི་ཕར་ཕྱིན་དང་ཤེར་ཕྱིན་གཉིས་ཨ་ནི་རབ་ཀྱི་མཐར་ཕྱིན་ཡིན་མིན་མཚུངས་པ་བསྟན་པ་མ་ཡིན་པར་ཐལ་ཟེར་བ་རེད། ད་དེ་ཆོས་རྗེ་ཙོང་ཁ་པས་གསུངས་ན། དབུ་མ་འཇུག་པའི་རང་འགྲེལ་གྱི་གཞུང་དེ་གིས་འདི་འདུག་ཟེར་བ་རེད། དེ་ནས་ཤེས་པ་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་པ་ཡིན། ཤེས་པ་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་པ། ཤེར་ཕྱིན་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་པ་ཡིན་གསུངས་དུས། ད་འདི་རུ་ཁོ་འདི་རུ། ཡང་དེ་ཉིད་ཀྱིས་ཟེར་ན། དབུ་མ་འཇུག་པའི་རང་འགྲེལ་དེ་ཉིད་ཀྱིས་སྦྱིན་པའི་ཕར་ཕྱིན་དང་ཤེས་རབ་ཀྱི་ཕར་ཕྱིན་སོགས་འདི་རེད། ཙོང་ཁ་པ་ཁོ་རང་གིས་གསུངས་ཡོང་དུས་གང་ལ། དབུ་མ་འཇུག་པ་རང་འགྲེལ་དེ་གིས་ དེ་ནས་སྦྱིན་པའི་ཕར་ཕྱིན་ཡིན་ན། སྦྱིན་པའི་ཕར་ཕྱིན་ཡིན་ན། དེ་ནི་གལ་སྲིད་ད་ཤེར་ཕྱིན་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་པ་ཡིན་ན། སྦྱིན་པ་ཡིན་ན་སྦྱིན་པ་རབ་ཀྱི་མཐར་ཕྱིན་ཡིན་པ་གསུངས་བཞག་གསུང་གི་ཡོད་རེད། ད་དེ་འདི་དེ་འདྲའི་གི་ཁྱབ་མཚུངས་རྩ་ནས་གསུངས་ཡོད་མ་རེད་གསུང་གི་ཡོད་རེད། དེ་ནི་ད་ལྟ་དེ་ལེགས་བཤད་གསེར་ཕྲེང་རང་ནས་དེ་དྲངས་ཡོང་དུས་སྐབས་ལ། དེ་ནི་གལ་སྲིད་ཤེར་ཕྱིན་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་ཡིན་པ་ཡིན་ན། ཨ་ནི་སྦྱིན་པ་ཡིན་ན་སྦྱིན་པ་རབ་ཀྱི་མཐར་ཕྱིན་ཡིན་དགོས་པ་དེ་དབུ་མ་འཇུག་པའི་རང་འགྲེལ་ལས་འགྲིག་བཤད་འདུག་གསུང་གི་ཡོད་རེད། འདི་འགྲིག་ཡོད་མ་རེད། ད་ཁོང་གིས་གསུང་དོན་འདི་འདྲ་རེད་བ། གལ་སྲིད་ཤེར་ཕྱིན་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་ཡིན་དགོས་ན། ཨ་ནི་སྦྱིན་པ་ཡིན་ན་སྦྱིན་པ་རབ་ཀྱི་མཐར་ཕྱིན་ཡིན་དགོས་པའི་ཁྱབ་འགྲིག་དེ་འཇུག་པ་རང་འགྲེལ་གྱིས་འགྲིག་བཤད་འདུག་གསུང་གི་ཡོད་རེད། ད་ཀུན་མཁྱེན་གསུངས་ན་འདི་གསུངས་ཡོད་མ་རེད་གསུང་གི་ཡོད་རེད། འོ་ན་ཡང་ལུང་དེ་ཉིད་ཀྱིས། དབུ་མ་འཇུག་པ་རང་འགྲེལ་གྱི་ལུང་དེ་ཉིད་ཀྱིས་སྦྱིན་པའི་ཕར་ཕྱིན་དང་ཤེར་ཕྱིན། སྦྱིན་པའི་ཕར་ཕྱིན་དང་ཤེར་ཕྱིན་གཉིས། དང་པོ་སྦྱིན་པའི་ཕར་ཕྱིན་དང་དྲུག་པ་ཤེར་ཕྱིན་གཉིས་རབ་ཀྱི་མཐར་ཕྱིན་ཡིན་མིན་གྱིས་མཚུངས་པར་བསྟན་པ་མ་ཡིན་པར་ཐལ། ག་རེ་ཟེར་ན་དབུ་མ་འཇུག་པ་རང་འགྲེལ་དེ་ཉིད་ཀྱི་བར་དུ་ཟེར་ན། དབུ་མ་འཇུག་པ་རང་འགྲེལ་ད་ལྟ་ཁྱེད་རང་གི་དྲང་རྒྱུ་དེ་ཉིད་ཀྱི་བར་དུ་ཤེས་རབ་བཟུང་ནས་བྱེ་བྲག་ཏུ་བཤད་པ་ཡིན་ཏེ་ཟེར་དུས། དེ་ནས་འདིའི་བར་དུ་ཤེས་པ་བཟུང་ནས་བྱེ་བྲག་ཏུ་བཤད་པ་ཡིན་ཏེ་ཟེར། འདིའི་བར་དུ་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི། དེ་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོའི་བརྗོད་བྱར་གྱུར་པའི་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཤེར་ཕྱིན་དེ་བཟུང་ནས། ཨ་ནི་སྦྱིན་པ་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་དྲུག་པོ་རྣམས་དེ་དང་འདྲ་བས་ན་ཕ་རོལ་ཏུ་ཕྱིན་པའོ་ཞེས་གསུངས་པའི་ཕྱིར་ཟེར་བ། ད་ཀུན་མཁྱེན་འདི་ནས་གསུང་གི་ཡོད་རེད། འཇུག་པ་རང་འགྲེལ་ཁྱེད་རང་གི་དྲང་ཡ་དེ་ནང་ལ། དེ་ནས་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཡེ་ཤེས་དེ། དེ་ནས་དེ་དམིགས་བསལ་དུ་བཤད་ནས། དེ་དང་འདྲ་བ་ཡོད་པ་ཡིན་དུས། ཨ་ནི་སྦྱིན་སོགས་ཕར་ཕྱིན་10་པོ་དེ་ཕར་ཕྱིན་མིང་བཏགས་ཀྱི་རེད་གསུངས་འདུག་ཟེར་བ་རེད། དེ་མ་གཏོགས་པའི་དེ་ནས་10་གི་ནང་གི། དེ་ནས་10་གི་ནང་གི་ཤེར་ཕྱིན་དང་། དེ་ནས་10་གི་ནང་གི་སྦྱིན་པའི་ཕར་ཕྱིན་གཉིས་པོ་དེ་རབ་ཀྱི་མཐར་ཕྱིན་ཡིན་མིན་གྱི་འདིར་འགྲིག་ཡོད་མ་རེད་གསུང་གི་ཡོད་རེད། ད་འདིར་ལབ་ཡ་དེ། འདི་རེད་བ། ག་སོ་རེད། ཀུན་མཁྱེན་འདི་ནས་གསུང་ཡ་འདི་གསུང་དགོས་རེད། འདི་དབུ་མ་འཇུག་པའི་རང་འགྲེལ་གྱི་ལུང་དེའི་དཀྱིལ་ལ། སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཤེར་ཕྱིན་དེ་མཚན་གཞི་ལ་བཞག་ནས། ཨ་ནི་སློབ་པ་ལམ་གྱི་གནས་སྐབས་ཀྱི་ཕར་ཕྱིན་10་པོ་དེ་དེ་དང་འདྲ་གི་འདུག་ཅེས་གསུངས་འདུག་མ་གཏོགས། ཨ་ནི་ཤེར་ཕྱིན་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་པ་དང་། སྦྱིན་པ་ཡིན་ན་སྦྱིན་པ་རབ་ཀྱི་མཐར་ཕྱིན་པ་གཉིས་པོ་དེ་ཡིན་མིན་གྱི་ཁྱབ་མཚུངས་དེ་ལ་འགྲིག་མི་འདུག་ཟེར་བ་རེད། དེ་རེད། ང་རང་ཚོ་དེ་རེད་བ། དེ་རེད། དེ་འདི་སྐབས་ལ། དབུ་འཇུག་རང་འགྲེལ་གྱི་ལུང་དེ་ཉིད་ཀྱི་བར་དུ་ཟེར་ན། ད་དེ་རེད་བ། ད་ལྟ་ཁོང་གིས་གསུང་ཡ་དེ་རེད། ཁོ་རང་གིས་གསུང་ཡ་དེ། དེ་རེད་བ། དང་པོ་ལུང་དེ་འདུག་བ། དེ་ལ་ཕ་རོལ་ཞེས་བྱ་བ་ནི་གང་འཁོར་བའི་རྒྱ་མཚོའི་ཕར་འགྲམ་དང་ཕར་ངོགས་ཏེ། ཕར་ངོགས་ཏེ། ཕ་རོལ་ཏུ་སོན་པ་ནི་ཕ་རོལ་ཏུ་ཕྱིན་པའོ། དེའི་འོག་མ་ལ་ཨ་ནི་དེའི་མཇུག་ད་ག་རང་ཤེས་རབ་བཟུང་ནས་བྱེ་བྲག་ཏུ་བཤད་པ་ཡིན་ཏེ། སྦྱིན་པ་ལ་སོགས་པ་ནི་ཕ་རོལ་ཏུ་ཕྱིན་པ་དང་འདྲ་བས་ན་ཕ་རོལ་ཏུ་ཕྱིན་པ་ཞེས་གསུངས་ཡོད་རེད། དེ་དུས་སྐབས་ལ་དེ་ནས་ཕར་ཕྱིན་10་གི་ནང་གསེས་ཀྱི་ཨ་ནི་ཤེར་ཕྱིན་དང་སྦྱིན་པ་གཉིས་པོ་དེ་རབ་ཀྱི་མཐར་ཕྱིན་ཡིན་མིན་གྱི་ཁྱབ་པ་འགྲིག་ཡོད་མ་རེད། འདི་ལུང་དེ་གི་སངས་རྒྱས་ཀྱི་ས་གི་གཉིས་མེད་ཡེ་ཤེས་དང་། ཨ་ནི་སློབ་ལམ་གྱི་དེ་ནི་ཕར་ཕྱིན་10་པོ་དེ་ལ་དེ་ནི་གཙོ་བོ་དང་ཕལ་པ། དངོས་དང་བཏགས་པ་བའི་ཁྱད་པར་བཤད་པ་ཡིན་ཟེར་བ་རེད། བྱས་ཙང་དེ་རེད་བ། དེ་རེད། ཤེས་རབ་བཟུང་ནས་བྱེ་བྲག་ཏུ་བཤད་པ་ཡིན་ཏེ་ཟེར་དུས། ཤེས་རབ་བཟུང་ནས་བྱེ་བྲག་ཏུ་བཤད་པ་ཡིན་ཏེ་ཟེར་ན། འདི་སློབ་ལམ་གྱི་ལམ་གྱི་སྐབས་ཀྱི་ཕར་ཕྱིན་10་ལ་ཟེར་གྱི་ཡོད་མ་རེད། རྫོགས་པའི་སངས་རྒྱས་ཀྱི་ཐུགས་རྒྱུད་གཉིས་མེད་ཡེ་ཤེས་དེ་མཚན་གཞི་ལ་བཟུང་ནས། དེ་གཙོ་བོ་བཞག་ནས། ཨ་ནི་ལམ་གྱི་གནས་སྐབས་སུ་སྦྱིན་པ་ལ་སོགས་པ་རྣམས་འབྲས་བུ་ཤེར་ཕྱིན་དེ། འབྲས་བུ་ཤེར་ཕྱིན། འབྲས་བུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་དང་འདྲ་གི་ཡོད་པ་ཡིན་དུས། ཁོང་ཚོ་ལ་ཡང་ཕ་རོལ་ཏུ་ཕྱིན་པ་མིང་འཇུག་ཅེས་གསུངས་འདུག་ཟེར་བ་རེད། དོན་དག་ལ་འདི་ལབ་ཀྱི་ཡོད་རེད། གང་ལྟར་འདི་རེད་བ། འདི་ད་ལྟ་འདི་དེ་ག་སོ་རེད། ཤེས་རབ་བཟུང་ནས་བྱེ་བྲག་ཏུ་བཤད་པ་ཟེར་མཁན་དེ། སེང་གེ་བཟང་པོས་ཤེས་རབ་ཕ་རོལ་ཕྱིན་ཉིད་མེད། ཡེ་ཤེས་དེ་ནི་དེ་བཞིན་གཤེགས་ཟེར་བ་དང་དོན་དག་གཅིག་པ་རེད་གསུང་གི་རེད། ད་མདོར་ན་འདི་རེད་བ། ཡང་ལུང་དེ་ཉིད་ཀྱིས་སྦྱིན་པའི་ཕར་ཕྱིན་དང་ཤེར་ཕྱིན་གཉིས་རབ་ཀྱི་མཐར་ཕྱིན་ཡིན་མིན་མཚུངས་པ་བསྟན་པ་མ་ཡིན་པར་ཐལ་ཟེར་དུས། ཨ་ནི་འདི་རེད་བ། ཁོ་རང་འདི་རེད། ལེགས་བཤད་གསེར་ཕྲེང་གིས་གསུངས་ན་འདི་གསུང་གི་འདུག་བ། དབུ་མ་འཇུག་པའི་རང་འགྲེལ་གྱི་ལུང་དེས་ག་རེ་བཤད་པ་རེད་ཟེར་ན། ཤེར་ཕྱིན་ཡིན་ན། ཤེས་པ་རབ་ཀྱི། དེ་རེད་ག་སོ་རེད། ཤེས་པ་ཡིན་ན་ཤེས་པ་རབ་ཀྱི་མཐར་ཕྱིན་ཡིན་དགོས་ན། སྦྱིན་པ་ཡིན་ན་སྦྱིན་པ་རབ་ཀྱི་མཐར་ཕྱིན་ཡིན་དགོས་པ་དེ། ཨ་ནི། ཡིན་མིན་མཚུངས་པ་བསྟན་འདུག་གསུངས་ཡོད། དེ་ཀུན་མཁྱེན་གསུམ་དེ་འདྲ་བཤད་པ་མ་རེད་ཟེར་བ་རེད། དབུ་མ་འཇུག་པ་རང་འགྲེལ་གྱི་ལུང་དེ་ཉིད་ཀྱིས་སྦྱིན་པའི་ཕར་ཕྱིན་དང་ཤེར་ཕྱིན་གཉིས་རབ་ཀྱི་མཐར་ཕྱིན་ཡིན་མིན་མཚུངས་པ་བསྟན་པ་མ་ཡིན་པར་ཐལ། དབུ་མ་འཇུག་པའི་རང་འགྲེལ་གྱི་ལུང་ཁྱེད་རང་གིས་དྲངས་ཟིན་པ། གོང་དུ་དྲངས་ཟིན་པ་དེ་ཉིད་ཀྱི་བར་དུ་ཨ་ནི་འདི་གསུངས་འདུག་ཟེར། ཤེས་རབ་བཟུང་ནས་བྱེ་བྲག་ཏུ་བཤད་པ་ཡིན་ཏེ། རྫོགས་པའི་སངས་རྒྱས་ཀྱི་གཉིས་མེད་ཡེ་ཤེས་མཚན་གཞི་ལ་བཟུང་ནས། དེ་ཤེར་ཕྱིན་གྱི་གཙོ་བོ་ཡིན། དེ་འདྲ་ཡིན་དུས་ལམ་གྱི་གནས་སྐབས་ཀྱི་སྦྱིན་པ་ལ་སོགས་པ་ཕ་རོལ་ཏུ་ཕྱིན་པ་10་པོ་དེ། འབྲས་དུས་ཀྱི་རྫོགས་པའི་སངས་གཉིས་མེད་ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་དེ་དང་འདྲ་བས་ན་ཕ་རོལ་ཏུ་ཕྱིན་པ་ཡིན་ཞེས་གསུངས་འདུག་མ་གཏོགས། 10་གི་ནང་གསེས་ཀྱི་ཤེར་ཕྱིན་དང་སྦྱིན་པ་གཉིས་པོ་དེ་རབ་ཀྱི་མཐར་ཕྱིན་ཡིན་མིན་ལ་དེ་འདྲའི་ཁྱབ་གསལ་གསུངས་མི་འདུག་ཟེར་བ་རེད། ཨ་ནི་ལུགས་གཉིས་པ། ལུགས་གཉིས་པ་དེ་རེད་བ་ག་སོ་རེད། དེ་གཙོ་ཕལ་ཟེར་དེ། གཙོ་ཕལ་ཟེར་བའི་སྐད་བཤད་མཁན་དེ་ལ། དེ་ནི་འོ་ན། བྲམ་ཟེ་ཁྱེའུ་ཆོས་ཅན། ཁྱོད་ལ་སེང་གེ་ཞེས་པའི་སྒྲ་དེ། ཕལ་པའི་ཚུལ་གྱིས། འོ་རེད། ད་འདི་ལ་རྟགས་གསལ་ག་འདྲ་བཏང་ན་འགྲིག་གི་འདུག་དེ་ནི་བྲམ་ཟེ་ཁྱེའུ་ཆོས་ཅན། ཁྱོད་ལ་སེང་གེ་ཞེས་པའི་སྒྲ་དེ། ཕལ་པའི་ཚུལ་གྱིས་འཇུག་པར་ཐལ་ཟེར་ན་འགྲིག་གི་ཡོད་རེད། དེ་ཁྱོད་ལ་བཏགས་མིང་དུ་འཇུག་པའི་ཕྱིར་ཟེར་ཏེ། དེ་རེད། ཡང་ན་ང་རང་ཚོ་འདོད་པ་ལྟར་ཅན་རྟགས་གསལ་གཉིས་འགྲོ་གི་འདུག་ད་གོ་ཡ་འདྲ་པོ་དེ་དེ་རེད་རེད། ད་སེང་གེ། བྲམ་ཟེའི་བུ་ལ་སེང་གེ་ཟེར་མཁན་དེ། ཕལ་པའི་ཚུལ་གྱིས་འཇུག་པ་རེད་པས་ཟེར། ཕལ་པའི་ཚུལ་གྱིས་འཇུག་པར་ཐལ། ཨ་ནི། སེང་གེ་ཞེས་པའི་སྒྲ་དེ་ཁྱོད་ལ་བཏགས་མིང་དུ་འཇུག་པའི་ཕྱིར་ཟེར། འདོད་ན། ཨ་ནི་བྲམ་ཟེའི་ཁྱེའུ་དེ་སེང་གེ་ཕལ་པ་ཆགས་འགྲོ་གི་རེད། དེ་འདྲའི་གོ་བ་ཅིག་བླངས་ན་འགྲིག་གི་འདུག་མ་དེ་མེད་པའི་དབང་དུ་བྱས་ནས་ཡོད་ཡོད་དགོས་ཡོད་དགོས་རེད་བ། འདི་ནས་གསུངས་པ་རེད། ནོར་བ་རེད་གས་གསུངས་མི་འདུག་ང་རང་ཚོ་རྟགས་གསལ་གཏོང་ཆོག་བྱས་པ་ཡིན་ན། ཁོ་གི་ག་རེ་ཟེར་རེད། ཤེར་ཕྱིན། ལམ་ཤེར་ཕྱིན་དེ་ཤེར་ཕྱིན་ཕལ་པ་ཡིན། དཔེར་ན་མི་ཤེར་ཕྱིན་དེ་མི་ཕལ་པ་དེ་མི་ཡིན་ལབ་པ་ནང་བཞིན་རེད། ཨ་ནི། མི་ཕལ་པ་ལ་མིའི་སྒྲ་འཇུག་པ་རེད། ཨ་ནི་ད་ནང་བཞིན་ལམ་ཤེར་ཕྱིན་ལ་ཤེར་ཕྱིན་སྒྲ་འཇུག་པ་རེད། ལམ་ཤེར་ཕྱིན་ལ་ཤེར་ཕྱིན་སྒྲ་འཇུག་པ་དང་ཕལ་པའི་མིང་འཇུག་པ་ཡིན་ཟེར་བ་རེད། ཡིན་ན་ཡང་ཕལ་པའི་མིང་འཇུག་ན་ཡང་ཕལ་པའི་གོ་ཆོད་ཟེར་དགོས་རེད་བ། ཨ་ནི། བྲམ་ཟེའི་བུ་ལ་སེང་གེ་མིང་འཇུག་དུས། ཨ་ནི་སེང་གེ་ཕལ་པ་སེང་གེ་མིང་ཕལ་པ་འཇུག་པ་རེད་བ། སེང་གེ་མིང་ཕལ་པ་འཇུག་ན་ཁོ་སེང་གེ་ཡིན་པར་ཁས་ལེན་དགོས་ཐུག་གི་རེད། དཔེར་ན་དེ་ནས་ཤེར་ཕྱིན་གྱི་ལམ་ཤེར་ཕྱིན་ལ་ཤེར་ཕྱིན་མིང་འཇུག་ན་ཤེར་ཕྱིན་ཕལ་པ་ཡིན་ཁས་ལེན་པ་ནང་བཞིན་རེད་བ། དེ་འདྲའི་འགྲོ་ན་ཡང་ཅིག་འགྲིག་ས་རེད་བསམ་གྱི་འདུག་བྲམ་ཟེ་ཁྱེའུ་ཆོས་ཅན། དེ་ནས་ཁྱོད་ལ་སེང་གེ་ཞེས་པའི། བྲམ་ཟེ་ཁྱེའུ་ཆོས་ཅན། སེང་གེ་ཞེས་པའི་སྒྲ་དེ་ཁྱོད་ལ་ཕལ་པའི་ཚུལ་གྱིས་དེ་ནས་འཇུག་པར་ཐལ། དེ་ཁྱོད་ལ་བཏགས་མིང་དུ་འཇུག་པའི་ཕྱིར། དེ་ནས་ཁྱབ་པ་ཁེགས། འདོད་ཟེར་བ་ཡིན་ན་བྲམ་ཟེ་ཁྱེའུ་ཆོས་ཅན། སེང་གེ་ཕལ་པ་ཡིན་པར་ཐལ། འདོད་པའི་ཕྱིར། འདོད་ན་བྲམ་ཟེ་ཁྱེའུ་ཆོས་ཅན། མི་མ་ཡིན་པར་ཐལ། དུད་འགྲོ་ཡིན་པར་ཁས་བླངས་པའི་ཕྱིར། འདི་འདྲའི་འགྲོ་ན་ཡང་འགྲིག་གི་འདུག་ཡང་ན་ད་ཡང་ན་གོ་བ་གཅིག་ལེན་ཆོག་གཅིག་རེད། ད་ལྟ་དེ་བྲམ་ཟེ་ཁྱེའུ་ལ་ད་འོ་ན་སེང་གེ་ཞེས་པའི་མིང་དེ། ཁྱོད་རང་གིས་བྲམ་ཟེ་ཁྱེའུ་ལ་སེང་གེ་ཞེས་པའི་མིང་ཕལ་པའི་ཚུལ་དུ་འཇུག་ལབ་ཀྱི་འདུག་སྟེ། བྲམ་ཟེ་ཁྱེའུ་ལ་སེང་གེ་ཞེས་པའི་མིང་དེ་ཕལ་པའི་ཚུལ་དུ་རྩ་ནས་འཇུག་གི་མ་རེད། བྲམ་ཟེ་ཁྱེའུ་ལ་སེང་གེ་ཞེས་མིང་དེ་བཏགས་མིང་དུ་འཇུག་པ་རེད་ཟེར་གྱི་རེད། བཏགས་མིང་དུ་འཇུག་ན་ཨ་ནི་དེ་མ་ཡིན་པའི་ཁྱབ་པ་བསྟན་གྱི་ཡོད་རེད། ད་གཞུང་ནས་བསྟན་པ་རེད། བྱས་ཙང་དེ་རེད་བ། འོ་ན་བྲམ་ཟེ་ཁྱེའུ་ཆོས་ཅན། སེང་གེ་ཞེས་པའི་སྒྲ་དེ་ཁྱོད་ལ་ཕལ་པའི་ཚུལ་གྱིས་མི་འཇུག་པར་ཐལ། སེང་གེ་ཞེས་པའི་སྒྲ་དེ་ཁྱོད་ལ་བཏགས་མིང་དུ་འཇུག་པའི་ཕྱིར་ཟེར་བ་རེད། ཁྱབ་པ་ཁེགས་ཟེར་དུས། སེང་གེ་ཞེས་པའི་སྒྲ་དེ་ཁྱོད་ལ་བཏགས་མིང་དུ་འཇུག་ན་དེ་ནི་ཕལ་པའི་ཚུལ་གྱིས་མི་འཇུག་པའི་ཁྱབ་པ་ཁྱོད་རང་ཁས་བླངས་པ་རེད་ཟེར་བ་རེད། དཔེར་ན་དེ་རེད་བ། ཤེར་ཕྱིན་གྱི་ཁྱབ་པ་ག་དུས་ཤེར་ཕྱིན་གྱི་སྐབས་རེད། ལམ་ཤེར་ཕྱིན་དེ་ལ་ཤེར་ཕྱིན་ཞེས་པའི་མིང་བཏགས་མིང་དུ་འཇུག་པ་མ་རེད། ལམ་ཤེར་ཕྱིན་ལ་ཤེར་ཕྱིན་ཕལ་པའི་ཚུལ་གྱིས་འཇུག་པ་རེད། བཏགས་མིང་དུ་འཇུག་ན་ཤེར་ཕྱིན་མ་ཡིན་དགོས་ཀྱི་རེད་ཟེར་ནས་ཁྱབ་པ་ཁས་བླངས་པ་རེད་ཟེར་བ་རེད། འདི་ཁྱབ་པ་དེ་དུས་ཁས་བླངས་པ་རེད། ཁོ་གིས་ལམ་ཤེར་ཕྱིན་ལ་ཤེར་ཕྱིན་ཞེས་པའི་མིང་འཇུག་རྒྱུ་དེ་ཕལ་པའི་ཚུལ་གྱིས་འཇུག་པ་རེད་མ་གཏོགས་བཏགས་མིང་དུ་འཇུག་པ་མ་རེད་ཟེར་བ་རེད། གལ་སྲིད་བཏགས་མེད་དུ་འཇུག་ན་ལམ་ཤེར་ཕྱིན་ཤེར་ཕྱིན་མ་ཡིན་པར་ཁས་ལེན་དགོས་ཐུག་གི་རེད་ཟེར་བ་རེད། དེ་ཡིན་དུས་དེ་ལ་དེ་ནི་ལམ་ཤེར་ཕྱིན་དེ་ལ་ཕལ་པའི་མིང་གིས་འཇུག་པ་ཡིན་དུས་ལམ་ཤེར་ཕྱིན་དེ་ཤེར་ཕྱིན་ཡིན་དགོས་འདུག་ཆགས་སོང་རེད་ཟེར་བ་རེད། འདོད་ཟེར་བ་ཡིན་ན་ད་མདོར་ན་དེ་རེད། བྲམ་ཟེ་ཁྱེ་བོ་ཆོས་ཅན། སེང་གེ་ཞེས་པའི་སྒྲ་དེ་ཁྱོད་ལ་ཕལ་པའི་ཚུལ་གྱིས་མི་འཇུག་པར་ཐལ། དེ་ཁྱོད་ལ་བཏགས་མེད་དུ་འཇུག་པའི་ཕྱིར་ཟེར་བ་རེད། ད་ག་བ། ད་འདི་འཐོར་འགྲོ་འདུག་བ། གཅིག་བྱས་ན་མི་དེ་ད་འདུག་ཕྱིན་འགྲིག་ས་རེད། བྲམ་ཟེ་ཁྱེ་བོ་ཆོས་ཅན། སེང་གེ་ཞེས་པའི་སྒྲ་དེ་ཁྱོད་ལ་ཕལ་པའི་ཚུལ་གྱིས་འཇུག་པར་ཐལ། དེ་ཁྱོད་ལ་བཏགས་མེད་དུ་མི་འཇུག་པའི་ཕྱིར་ཟེར། འདུག་སེ་འགྲོ་དགོས་འདུག་བསམ་གྱི་འདུག་ད་དེ་འདི་ལྟ་སེ་དེ་དཀའ་ལས་ཁག་པོ་ཆགས་འགྲོ་འདུག་ད་ག་འདྲ་འདི་རེད། བྲམ་ཟེ་ཁྱེ་བོ་ཆོས་ཅན། སེང་གེ་ཞེས་པའི་སྒྲ་དེ་ཁྱོད་ལ་ཕལ་པའི་ཚུལ་གྱིས་འཇུག་པར་ཐལ། དེ་ཁྱོད་ལ་བཏགས་མེད་དུ་མི་འཇུག་པའི་ཕྱིར་ཟེར་གི་རེད། འདུག་འགྲོ་གི་འདུག་ས། ད་ལྟ་འདི་རེད། སོ་སོའི་གི་གོ་ཕྱོགས་བསམ་བློ་བཏང་ན་ཡང་འགྲིག་གི་རེད། འདི་ལ་ལྟ་སེ་དེ་གོ་བ་ག་འདྲ་སླེབས་ཀྱི་འདུག་དོ་གོང་ད་ཁྱབ་པ་ཁས་བླངས་ས་དེ་ཁོས་འདི་ཁས་ལེན་པ་རེད་བ། དེ་ནས་ཁྱབ་པ་ཁས་བླངས་ས་དེ་ག་དུས་ཁས་ལེན་པ་རེད་ཟེར་དུས་ག་ལ། ལམ་ཤེར་ཕྱིན་ལ་ཤེར་ཕྱིན་ཞེས་པའི་སྒྲ་འཇུག་ཡས་དེ་ཕལ་པའི་ཚུལ་གྱིས་འཇུག་པ་རེད་མ་གཏོགས་བཏགས་མེད་དུ་འཇུག་པ་མ་ཡིན་ཁས་ལེན་པ་རེད། བཏགས་མེད་དུ་འཇུག་ན་ལམ་ཤེར་ཕྱིན་ཤེར་ཕྱིན་ཆགས་ཀྱི་མ་རེད། ཕལ་པའི་ཚུལ་གྱིས་འཇུག་ན་ལམ་ཤེར་ཕྱིན་ཤེར་ཕྱིན་ཆགས་ཀྱི་རེད། དཔེར་ན་མི་ཕལ་པ་དེ་མི་ཡིན་པ་ནང་བཞིན་རེད་བ་ཟེར་དགོས་རེད། བྱས་ཙང་འདི་རེད། གང་ལྟར་འདི་ལ་མི་དེ་མཇུག་ལ་སྦྱར་དགོས་འདུག་བསམ་གྱི་འདུག་ད་གང་ལྟར་བསམ་བློ་ག་ཚོད་བཏང་ན། ཨ་ནི། བྲམ་ཟེ་ཁྱེ་བོ་ཆོས་ཅན། སེང་གེ་ཞེས་པའི་སྒྲ་དེ་ཁྱོད་ལ་ཕལ་པའི་ཚུལ་གྱིས་འཇུག་པར་ཐལ། དེ་ནས་འཇུག་པར་ཐལ། འོ་དེ་འདྲ་བྱས་ན་ནི། ང་རང་ཚོ་ད་འདིར་འདི་ནས་ཡོད་པ་ནང་བཞིན་འགྲོ་གི་འདུག་ཟེར། དངོས་གནས་བྱས་པ་ཡིན་ན་བྲམ་ཟེ་ཁྱེ་བོ་ཆོས་ཅན། འོ་ད་དེ་ཆ་ཚང་གི་བྲམ་ཟེ་ཁྱེ་བོ་ཆོས་ཅན། སེང་གེ་ཞེས་པའི་སྒྲ་དེ་ཁྱོད་ལ་ཕལ་པའི་ཚུལ་གྱིས་མི་འཇུག་པར་ཐལ་ཟེར་དུས། དེ་གོ་བ་འདི་འདྲ་རེད། བྲམ་ཟེ་ཁྱེ་བོ་དེ། བྲམ་ཟེ་ཁྱེ་བོ་ལ། ད་ཁྱོད་རང་ལྟར་བྱས་པ་ན་སེང་གེ་ཞེས་པའི། འོ་རེད། བྲམ་ཟེ་ཁྱེ་བོ་ལ་སེང་གེ་ཞེས་པའི་སྒྲ་དེ་ཕལ་པའི་ཚུལ་གྱིས་རྩ་བ་ནས་མི་འཇུག་པར་ཐལ་ཟེར་བར་ང་རང་ཚོ་གིས་མི་འཇུག་པར་ཐལ། དེ་ནས་བྲམ་ཟེ་ཁྱེ་བོ་དེ་ལ། མར་སེང་གེ་ཞེས་པའི་སྒྲ་དེ་བྲམ་ཟེ་ཁྱེ་བོ་ཁྱོད་ལ་བཏགས་མེད་དུ་འཇུག་པར་བཏགས་མེད་དུ་འཇུག་པའི་ཕྱིར་ཟེར་བ་རེད། བཏགས་མེད་དུ་འཇུག་ན་ཕལ་མེད་དུ་མི་འཇུག་པའི་ཁྱབ་པ་ཁྱེད་རང་ཁས་བླངས་སོང་ཟེར་བ་རེད། ད་འདི་རེད་དེ། ཁྱབ་པ་དེ་གཅིག་བྱས་ན་བསྟན་བཅོས་གཞན་ལ་ཁས་བླངས་ནས་འགྲིག་ཁས་ལེན་ཡོད་སྲིད་ཀྱི་རེད་བ། ད་ལྟ་འདིའི་སྐབས་སུ། ཁས་ལེན་ཟེར་དེ་རྟགས་གསལ་དེ་ལ་འགྲོ་སྟངས་དེ་འདི་ཆ་ཚང་བརྗེ་བོ་ལོག་ན་འགྲིག་ཐབས་ཡོད་མ་རེད། འོག་ནས་ཆ་ཚང་འཁྲུག་འགྲོ་གི་ཡོད་རེད། ག་རེ་ཟེར་ན། ཁོ་གི་བསམ་ཕྱོགས་དེ་ལ་འདི་རེད། བཏགས་མེད་དུ་འཇུག་སོང་ན་དངོས་གནས་ཆགས་ཀྱི་མི་འདུག་བསམ་པ་དེ་ཁོའི་བསམ་ཕྱོགས་ཡོད་རེད། ད་འདིའི་སྐབས་སུ་དེ་རེད་བ། འདི་ག་སོ་རེད། ཡོད་རེད། བྱས་ཙང་ཁྱབ་པ་ཁས་ཟེར་དེ་གལ་སྲིད་བཏགས་མེད་དུ་འཇུག་ཚར་སོང་ན་ཕལ་པའི་ཚུལ་གྱིས་མི་འཇུག་པའི་ཁྱབ་པ་ཁས་བླངས་པར་ཁོ་རང་གི་སྐབས་བཞིན། འོ་ད་འདི་རེད། གོ་སོ་འདི་འདི་འདྲས་བྱས་ནས། ཁོ་གི་ཤེར་ཕྱིན་ལ། དེ་ནས་ཤེར་ཕྱིན་ཞེས་པའི་མིང་དེ་བཏགས་མེད་དུ་འཇུག་གི་མ་རེད། བཏགས་མེད་དུ་འཇུག་ཚར་སོང་ན་དེ་ནས་ཕལ་པའི་ཚུལ་གྱིས་མི་འཇུག་པ་ཅིག་མི་འཇུག་འཇུག་གི་མ་རེད་ཟེར་བའི་དེ་དུས་བར་ཁས་ལེན་པར་མདོར་ན་དེའི་སྐབས་སུ། བྲམ་ཟེ་ཁྱེ་བོ་ཆོས་ཅན་ཟེར། བྲམ་ཟེ་ཁྱེ་བོ་ཆོས་ཅན། སེང་གེ་ཞེས་པའི་སྒྲ་དེ་ཁྱོད་ལ་ཕལ་པའི་ཚུལ་གྱིས་མི་འཇུག་པར་ཐལ་ཟེར་དུས། ཨ་ནི། ད་ལྟ་གོ་བདེ་པོ་ཅན་ལབ་ན། བྲམ་ཟེ་ཁྱེ་བོ་ལ་སེང་གེ་ཞེས་པའི་སྒྲ་དེ་ཕལ་པའི་ཚུལ་གྱིས་ད་རྩ་ནས་མི་འཇུག་པར་ཐལ་ཟེར་བ་རེད། དེ་ཁྱོད་ལ་བཏགས་མེད་དུ་འཇུག་པའི་ཕྱིར་ཟེར། དེ་བཏགས་མེད་དུ་འཇུག་པའི་ཕྱིར་ཟེར་ལ་རྟགས་མ་གྲུབ་ཟེར་ནས་སྒྲུབ་དགོས་འདྲ་པོ་ཡོད་རེད། ད་དེ་ཁྱོད་ལ་བཏགས་མེད་དུ་འཇུག་པའི་ཕྱིར་ཟེར་བ་རེད། འདི་བཏགས་མེད་དུ་འཇུག་ཟེར་ཏེ། དཀའ་ལས་ཁག་པོ་ཅིག་ཆགས་འགྲོ། ད་རྟགས་གསལ་ཁོ་རང་འགྲོ་སྟངས་ལྟར་ན་དེ་འདྲ་རེད། ག་སོ་རེད། འདི་ཚིག་འདི་ལ་ཆ་ཚང་བརྗེ་བོ་ལོག་བཞག་ན་རྟགས་གསལ་དང་འགྲོ་གི་ཡོད་རེད། འགྲོ་ས་རེད། དཔེར་ན་ག་སོ་རེད། བྲམ་ཟེ་ཁྱེ་བོ་ཆོས་ཅན། སེང་གེ་ཞེས་པའི་སྒྲ་དེ་ཁྱོད་ལ་དེ་ནས་ཕལ་པའི་ཚུལ་གྱིས། འོ་རེད། བྲམ་ཟེ་ཁྱེ་བོ་ཆོས་ཅན། སེང་གེ་ཞེས་པའི་སྒྲ་དེ་ཁྱོད་ལ་བཏགས་མེད་དུ་མི་འཇུག་པར་ཐལ། སེང་གེ་ཞེས་པའི་སྒྲ་དེ་ཁྱོད་ལ་ཕལ་པའི་ཚུལ་གྱིས་འཇུག་པའི་ཕྱིར་ཁྱབ་པ་ཁས། ཨ་ནི་དེ་འདྲ་ཅིག་འགྲོ་དགོས་འདྲ་པོ་འདུག། འོ་དེ་རེད། ག་སོ་ནས། ཡིན་ན་ཡང་ད་འདི་ཆ་ཚང་དཀྲུག་དགོས་བྱུང་ན་ཁག་པོ་རེད་བ། བྱས་ཙང་ང་འདུག་སེ་འགྲོ་ན་ད་འགྲོ་ན་འགྲིག་ས་རེད། ཨ་ནི་བྲམ་ཟེ་ཁྱི་བོ་ཆོས་ཅན། སེང་གེ་ཞེས་པའི་སྒྲ་དེ་ཁྱོད་ལ་ཕལ་པའི་ཚུལ་གྱིས་མི་འཇུག་པར་ཐལ་ཟེར་དུས་ང་རང་ཚོ་ལྟ་ས་རེད། བྲམ་ཟེ་ཁྱི་བོ་ཆོས་ཅན། སེང་གེ་ཞེས་པའི་སྒྲ་དེ་ཁྱོད་ལ་ཕལ་པའི་ཚུལ་གྱིས་མི་འཇུག་པར་ཐལ། སེང་གེ་ཞེས་པའི་སྒྲ་དེ་བྲམ་ཟེ་ཁྱི་བོ་ཁྱོད་ལ་བཏགས་མིང་དུ་འཇུག་པའི་ཕྱིར་ཟེར་བ་རེད། བཏགས་མིང་དུ་འཇུག་པའི་ཕྱིར། ཁྱབ་པ་ཁས་ཟེར་ཏེ། བཏགས་མིང་དུ་འཇུག་ན་དེ་ནས་ཕལ་པའི་ཚུལ་གྱིས་མི་འཇུག་པས་ཁྱབ་པ་ཁྱོད་རང་གི་གོང་དུ་ཤེར་ཕྱིན་ལ་སྒྲ་འཇུག་པའི་སྐབས་སུ་ཁས་བླངས་སོང་ཟེར་བ་རེད། ག་འདྲ་ཁས་བླངས་སོང་ཟེར་ན། ཤེར་ཕྱིན་ལ། ལམ་ཤེར་ཕྱིན་ལ་ཤེར་ཕྱིན་ཞེས་པ་དེ་ཕལ་པའི་ཚུལ་གྱིས་འཇུག་དགོས་རེད་མ་གཏོགས། གལ་སྲིད་བཏགས་མིང་དུ་འཇུག་སོང་ན་དེ་ནི་ལམ་ཤེར་ཕྱིན་དེ་དེ་ནི་ཤེར་ཕྱིན་ཆགས་ཀྱི་མ་རེད། ལམ་ཤེར་ཕྱིན་ནི་ཤེར་ཕྱིན་ཕལ་པ་ཆགས་ཀྱི་མ་རེད་ཟེར་འདི་དུས་ཁས་བླངས་སོང་ཟེར་བ་རེད། ད་འདི་ལ་ཁོས་ཀྱི་རྟགས་མ་གྲུབ་ཟེར་གྱི་ལབ་སྲིད་པར་དེ་རྟགས་གྲུབ་ཏུ་བྱུང་མི་འདུག་རྟགས་གྲུབ་ཀྱི་དགོས་ཡ་འདྲ་པོ་རེད། མདོར་ན་འདི་རེད་བ། འདི་ག་ལ་ད་ད་གིན་མགོ་ནས་བཟུང་ནས་སྐད་ཆ་ཨ་ནི་ཉབ་ཉོབ་མང་པོ་ཕྱིན་སོང་སྟེ། མདོར་ན་ད་ང་ཚོ་སྙིང་དོན་འདྲ་བསྡུས་ན་ཨ་ནི་བྲམ་ཟེ་ཁྱི་བོ་ཆོས་ཅན། ཁྱོད་ལ་སེང་གེ་ཞེས་པའི་སྒྲ་དེ་ཁྱོད་ལ་ཕལ་པའི་ཚུལ་གྱིས་མི་འཇུག་པར་ཐལ། སེང་གེ་ཞེས་པའི་སྒྲ་དེ་ཁྱོད་ལ་བཏགས་མིང་དུ་འཇུག་པའི་ཕྱིར། ཁྱབ་པ་ཁས། ཁྱབ་པ་ག་དུས་ཁས་བླངས་པ་རེད་ཟེར་ན། ཁྱེད་རང་གིས་དེ་ནས་ཤེར་ཕྱིན། ལམ་ཤེར་ཕྱིན་ལ་ཤེར་ཕྱིན་ཞེས་པའི་སྒྲ་དེ་བཏགས་མིང་དུ་འཇུག་གི་མ་རེད་ཟེར་བ་རེད། གལ་སྲིད་བཏགས་མིང་དུ་འཇུག་ན་ལམ་ཤེར་ཕྱིན་དེ་ཤེར་ཕྱིན་ཆགས་ཀྱི་མ་རེད་ཟེར། བྱས་ཙང་ལམ་ཤེར་ཕྱིན་ལ་ཤེར་ཕྱིན་ཞེས་པའི་ཕལ་པའི་ཚུལ་གྱིས་འཇུག་པ་ཡིན་དུས་ཨ་ནི་བཏགས་མིང་དུ་འཇུག་པ་མ་ཡིན་ཟེར་བའི་སྐབས་སུ་ཁས་བླངས་སོང་ཟེར་བ་རེད། ཨ་ནི་འདོད་ཟེར་བ་ད། དེ་ནས་སེང་གེ་ཞེས་པའི་སྒྲ་དེ་ཁྱོད་ལ་ཕལ་པའི་ཚུལ་གྱིས་མི་འཇུག་པར་ཐལ་སོགས་འདོད་ཟེར་བ་ཡིན་ན། ཨ་ནི་ཕལ་པའི་ཚུལ་གྱིས་འཇུག་པ་ཅིག་འདུག་ཟེར་བ་རེད། འདོད་ཟེར་བ་ཡིན་ན་རྣམ་འགྲེལ་ལས། ཇི་ལྟར་གྲགས་ལས་སྒྲུབ་གང་ཡིན་ཟེར། ཇི་ལྟར་གྲགས་ལས་སྒྲུབ་གང་ཡིན་ཟེར་ན། ཇི་ལྟར་གྲགས་ལས་སྒྲུབ་གང་ཡིན་ཏེ། དང་པོ་ནས་དགོས་པ་དང་རྒྱུ་མཚན་ལ་གང་ཡང་མ་ལྟོས་པར་འཇིག་རྟེན་ན་མིང་གྲགས་བཞག་པ་དེ། དངོས་མིང་ཟེར་གྱི་རེད་ཟེར། ཇི་ལྟར་གྲགས་ལས་སྒྲུབ་གང་། ཇི་ལྟར་གྲགས་ལས་སྒྲུབ་གང་སྟེ། དང་པོ་ནས་དགོས་པ་དང་རྒྱུ་མཚན་རྩ་ནས་མ་ལྟོས་པར་འཇིག་རྟེན་ན་རང་ཤུགས་ཀྱིས་གྲགས་བསྡད་པ་དེ་ལ། གྲགས་བསྡད་པའི་མིང་ལ་དངོས་མིང་ཟེར་གྱི་རེད་ཟེར། དེ་དང་མཚུངས་པའི་ཕྱིར་ཟེར་ན། དེ་དང་མཚུངས་པའི་ཕྱིར། རྗེས་མ་ཨ་ནི་དང་པོར་མིང་དེ་གྲགས་ས་དེ་དང་ཨ་ནི་དེ་ནི་ག་སོ་རེད། འདྲ་བོ་ཡོད་པའི་རྒྱུ་མཚན་གྱིས་ཨ་ནི་གང་ལ་དེ་སྐད་བརྗོད་པ་ཟེར་ན། གཞན་གཅིག་ལ་ཨ་ནི་མིང་གཅིག་བཏགས་ན་ཨ་ནི་མིང་དེ་ཕལ་པའི་ཚུལ་གྱིས་འཇུག་པ་རེད། ཕལ་མིང་རེད། བཏགས་མིང་རེད་གསུངས་པ་རེད། ཞེས་པ་དང་འགལ་ལོ་ཟེར་བ་རེད། ཟེར་འདི་རེད་བ། ཇི་ལྟར་གྲགས་ལས་སྒྲུབ་གང་ཡིན་དངོས་མིང་། ཇི་ལྟར་གྲགས་ལས་སྒྲུབ་གང་ཡིན་དངོས་མིང་ཟེར་ཏེ། ཇི་ལྟར་གྲགས་ལས་སྒྲུབ་གང་ཡིན་དངོས་མིང་དངོས་དང་སྟེ། དེ་ནས་དགོས་པ་དང་རྒྱུ་མཚན་སོགས་གང་ལ་ཡང་མ་ལྟོས་པར་དང་པོ་ནས་ཨ་ནི་ཆོས་དེ་ལ་མིང་དེར་གྲགས་པ་དེ་དངོས་མིང་ཡིན་ཟེར་བ་རེད། དེ་དང་མཚུངས་པའི་ཕྱིར་ཏེ། དང་པོར་མིང་དེ་གྲགས་ས་དང་འདྲ་བའམ་འབྲེལ་བ་ལ་སོགས་རྒྱུ་མཚན་གྱི་ཐོག་ནས་འདྲ་བོ་ཡོད་པ་ཡིན་ན་གང་ལ་དེ་སྐད་བརྗོད་དགོས་པ། ཨ་ནི་རྗེས་མ་ཆོས་གཞན་ལ་མིང་དེ་བརྗོད་པ་ཡིན་ན་མིང་དེ་ཕལ་པའི་ཚུལ་གྱིས་འཇུག་བཏགས་མིང་ཡིན་ཞེས་གསུངས་པ་དང་འགལ་ལོ་ཟེར་བ་རེད། མདོར་ན་འདི་རེད། བྱས་ཙང་འདི་རྟགས་གསལ་གཏོང་ཕྱོགས་དེ་ལ་བསམ་བློ་ཡག་པོ་བཏང་བྱས་ཨ་ནི་བསམ་གཏོང་དགོས་ས་རེད། གང་ལྟར་ད་འདི་ག་ལ་ཁྱབ་པ་དེ་ཁྱབ་པ་ཁས་བླངས་ས་འདྲ་བོ་དེ། ཁྱབ་པ་ཁས་ཟེར་བའི་ཁས་བླངས་ས་དེ་འགྲིག་ན་ད་རྟགས་གསལ་དེ་འགྲོ་འགྲོ་ས་རེད། བྲམ་ཟེ་ཁྱི་བོ་ཆོས་ཅན། སེང་གེ་ཞེས་པའི་སྒྲ་དེ་ཁྱོད་ལ་ཕལ་པའི་ཚུལ་གྱིས་མི་འཇུག་པ་དང་། དེ་ཁྱོད་ལ་བཏགས་མིང་དུ་འཇུག་པའི་ཕྱིར་ཁྱབ་པ་ཁས། འདི་ཁྱབ་པ་ཁས་བླངས་སྟངས་དེ་ཨ་ལ་བསམ་བློ་གཏོང་ཐུབ་ན་ཨ་ནི་ད་ལྟའི་རྟགས་གསལ་དེ་ཆ་ཚང་འགྲོ་བསྡད་ཀྱི་འདུག་དེ་འདྲའི་སྟངས་ཏག་ཏག་རེད་སྣང་སོང་།